ཡིན། ཕྱུག་པོ་གི་ཁྱིམ་ཚང་ཟེར་དུས་སྤྲང་པོ་གི་ཁྱིམ་ཚང་གཉིས་ཡ་ཁ་མ་ཁ་དེ་བསྡད་འདུག་ཟེར། དེ་སྤྲང་པོ་དེ་ཚོ་ལ་བུ་མོ་ཟེར་འོ་ཟེར། ཕྱུག་པོ་དེ་ཚོ་ལ་བུ་ཟེར་འོ་ཟེར། འོ་དེ་དེ་ལ་ད་ནི་ཕྱུག་པོ་རང་སྣང་གིས་སྤྲང་པོ་ཡིན་སོང་ཟེར། ད་ནང་ཡིན་ན་ཀོ་ཁོང་ཚོ་ཕྱུག་པོ་ཚོ་ལ་བུ་སྐར་མ་བཟོ་ལེ་རེད། དེ་གི་དེ་ཁྱེད་ད་དཔོན་པོ་འདྲ་ཕྱུག་པོ་འདྲ་ཚོད་ཀྱིས་མནའ་མ་ཟིག་ལེན་གྱི་མ་ཐོབ་པ། སྤྲང་པོ་ཟིག་གི་ད་གང་ལྟར་དེ་འདྲ་མཉམ་སྐྱེས་དེ་བུད་མེད་མཉམ་སྐྱེས་འབྲེལ་བ་ཟིག་རྩ་བ་ཉིད་ནས་བྱེད་མི་ཆོག་བསམ་གྱི་ཕ་མ་གཉིས་ད་གང་ལྟར་བསམ་བློ་དེ་འདྲ་བཟོ་བ་ཟིག་རེད། དེ་གང་ཡིན་ནའང་ད་ཕྱུག་པོ་གི་བུ་དེ་དང་ད་ད་རིགས་དེ་འདྲ་སྤྲང་པོ་ཁྱིམ་ཚང་ཟིག་གི་དེ་བུ་མོ་བཟོ་གི་དེ་གཉིས་ཤིན་ཏུ་ནས་ཀྱང་ད་ཁོ་གཉིས་ཆང་བརྩེ་བུ་གི་དེ་ནས་འབྲེལ་བ་ཟབ་མོ་སྤྲང་པོ་ཟིག་ཡིན་སོང་ཟིག་ད་ཆུང་དུས་ནས་ཁོ་གཉིས་ཀྱི་དེ་འདྲ་བརྩེ་དུང་གི་ད་དེ་ཚོ་ད་གང་ལྟར་ཆུང་དུས་ཀྱི་བརྩེ་རོགས་ཟིག་འདྲ་ད་ཡར་ཇེ་ཆེ་ཇེ་ཆེ་རེད། དེ་ཁོ་གཉིས་ཀྱི་བར་དུ་ཡང་ད་ཁྱེད་བརྩེ་དུང་འདྲ་ཆགས་དེ་ནས་དེ་འདྲ་ཤིན་ཏུ་ནས་ཀྱང་ཕན་ཚུན་ལ་མཛའ་མཐུན་ཅན་དེ་འདྲ་ཟིག་ཡིན་སོང་ཟིག་ཡིན་འདྲ་དེ་ལ་དེ་ནས་ཡར་ཡར་ལོ་ཇེ་ཆེ་ཇེ་ཆེ་རེད། དེ་ད་ལོ་16་17་ཡར་མར་ཐོན་དེ་འདྲ་རེད་དུས། དེ་ནས་ད་དེའི་སྡེ་བ་ཡོངས་སུ་རྫོགས་པ་གི་རྫས་དེ་ནི་ད་ཨ་རོ་ཡ་གི་ཚང་གི་དེ་ནི་ཕྱུག་པོ་གི་བུ་དེ་མ་གི་སྤྲང་པོ་ཚང་གི་བུ་མོ་དེ་གི་མཉམ་དུ་འགྲོ་འདུག་གི་བྱས་རྫས་དེ་ནི་ད་སྡེ་བ་གི་ནང་ན་མྱི་ཧ་རྒྱག་དེ་འདྲའི་བྱས་དེ་དེ་ལ། དེ་ནས་ཕྱུག་པོ་ཚང་གི་ཕ་རྒན་དེ་གི་སྐད་ཆ་དེ་གོ་འོང་ཟེར། ད་བུ་དེ་ལ་རྫས་དེ་ནི་ཨ་རོ། ཁྱོད་ཁོ་རེ་སྤྲང་པོ་ཚང་གི་བུ་མོ་དེ་གི་ཆ་འགྲོ་འདུག་གི་ཟེར། ཨ་རོ་ཁར་དེ་ཆ་འགྲོ་མ་འོས་མ་ཐུབ་པར། ངེད་ཚང་གི་དོན་དུ་འདི་ཕ་ཨ་མྱེས་གི་དོན་དུ་དུས་སུ་ནས་མར་ཕྱུག་པོ་གི་ཆུང་རྒྱུ་ཡིན། དེས་ན་ང་ཚོ་ཕ་ཙན་དན་སྡོང་པོ་ལ་བུ་ཆུ་ཤིང་སྐྱ་ར་རྫོགས་ཀྱི་དེ་ད་གང་ལྟར་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་དེ། དེའི་ཕྱིར་ན་ཨ་རོ་ཁར་ཁྱོད་དེ་སྤྲང་པོ་ཚང་གི་བུ་མོ་གི་ཆ་འགྲོ་མ་ཡིན་མ་གཏོགས་ཨ་རོ་ཁར་ད་ཁྱོད་ཁ་ད་དེ་གི་ཆ་ལ་གང་ལྟར་དེ་མང་པོ་ལ་བཟའ་ཚང་ཟེར་འདྲ་ད་འབྲེལ་བ་ཟེར་ད་ལུས་ཀྱི་འབྲེལ་བ་ཟེར་ད་དེ་ནི་ཁྱོད་ཡག་ཁྱོད་དེ་ཁ་སྐད་ཆ་གི་འབྲེལ་བ་ཟེར་ན་ག་ཁོར་ཁྱོད་བྱེད་མ་ཡིན་མ་གཏོགས་ཨ་རོ་ཁ་ཟེར་དེ། རྫོགས་ཡོད་རྫོགས་གི་ཚེ་དེ་ཚེ་ཟེར། ཡིན་ནའང་ད་དེ་ཕྱུག་པོ་བུ་དེ་གང་རུ་ད་གང་ལྟར་ཁ་ཞེ་གཉིས་མེད་ཀྱི་སྟེང་ནས་ད་རེས་ཀྱི་སྤྲང་པོ་བུ་མོ་དེ་ལ་དགའ་རྒྱུ་དེ་འདྲ་ཟེར་རེད་དོ་ཟེར། དེ་ཡིན་ན་ད་ཕ་མེས་ཀྱི་ཤེས་བསྡད་ན་ག་ཤེས་རེད་སྤྲང་པོ་མ་ཁྱེད་ད་གང་ལྟར་ཉན་རོགས་ཀྱི་མ་བྱེད་ཟེར། དེ་ནས་དེ་རྗེས་ནི་ད་ཕྱོགས་གཉིས་ཀ་གི་ཕ་མ་དེ་ཚོ་ཐམས་ཅད་ཀྱི་ཟེར་དེ་ནི་ད་ཕྱུག་པོ་ཚང་གི་ཕ་མ་ནང་སྤྲང་པོ་ཚང་གི་ཕ་མ་གི་ས་ལ་རྒྱ་བ་ཨ་ར་ཁ་ཁྱེད་ཚོ་གི་བུ་མོ་དེ་ངེད་ཚོ་བུ་གི་ཆ་ལ་མངགས་མ་མ་ཐུབ་པ་རེད་ལེ་ཡ། ད་ལས་ཀྱི་འབྲེལ་བ་བཟའ་ཚང་གི་འབྲེལ་བ་རྫོགས་ཀྱི་དེ་ཡོང་གི་མེད་ནི་ནི་སེམས་ཐག་གང་མ་རྡོ་ཡིན། དེ་རེད་ཁྱེད་ཚོ་ཤི། ད་མ་འོངས་པ་ལ་རྫོགས་ཀྱི་ར་ཁྱེད་ཚོ་གི་བུ་མོ་དེ་གི་ངེད་ཚོ་གི་བུ་དེ་ལ་ཁྱེད་གནོད་པ་སྐྱེལ་ལེ་འདྲ་ཁྱེད་ར་ཁྱེད་བརྩེ་སོང་ན་ད་ཁ་རྒས་ཀྱི་མེད་ལས་ད་ཀྱི་མེད། ཁྱེད་ཚོ་དེ་ནི་དོ་ཟ་ཅི་ཟེར་དེ་ནི་ཕྱུག་པོ་ཕ་མ་གཉིས་ཀྱི་སྤྲང་པོ་ཕ་མ་གཉིས་ལ་རྫོགས་ཡ་རྫོགས་གི་ཟེར་དེ་ནི་དེ་བརྩེ་ཟེར། ད་སྤྲང་པོ་ཚང་གི་ཕ་མ་གཉིས་ཀྱི་ཟེར་དེ་ནི་ཨར་ཁ་བུ་མོ་ཁྱོད་དེ་ནི་ཕྱུག་པོ་ཡ་ཁ་གི་ད་དེ་བུ་དེ་གི་ཆ་ལ་མ་འགྲོ་མ་གཏོགས་པ་ལས་དང་སྐལ་བ་ཡོད་ཀྱི་མ་རེད། དེ་ནི་ཁྱོད་རང་ཉིད་འདྲ་ཡིན་ན་ག་ལས་དབང་འོ་དེ་རྒྱུ་མ་རེད། བདེ་སྐྱིད་བདེ་བ་བདེ་བ་དེ་འདྲ་རྒྱུ་འགའ་སྲིད་འགའ་ད། ང་ཚོ་ལ་རྒྱུ་མེད་སྲིད་མེད་དེ་རེད་ཚོ། ད་ཁྱོད་རང་ཉིད་ཀྱི་སྟེང་དུ་ནམ་ཡང་ལོ་དང་འདྲ་འདྲ་འདྲ་ཟིག་ཅིག་བཟའ་ཚང་བཙལ་ན་དེ་རེད་མ་གཏོགས། ཕྱུག་པོ་ཡ་ཁ་ལ་ཁྱོད་ཀྱི་རྩ་བ་ཉིད་ནས་དེ་ནི་རེ་བ་ཟིག་མ་རྒྱས་མ་གཏོགས་པ་རེ་བ་ཟིག་ཡོད་མ་རེད་ཟེར། ད་ཡོང་ནས་ཡོང་དུ་རྫས་དེ་ནི་དེ་རྫས་ཟེར། དེ་ནི་ཕྱུག་པོ་ཡིན་ན་ག་ད་ད་རེས་བུ་དེ་ལ་སློབ་གསོ་དེ་འདྲ་རྒྱག་ཡོད་ལེ་རེད། དེ་ནི་དེ་སྐབས་སུ་བུ་དེ་གི་ད་བུ་མོ་དེ་ལ་ད་ད་རེས་ཀྱི་སྤྲང་པོ་བུ་མོ་དེ་ལ་ཕྱུག་པོ་བུ་དེ་གི་རྫས་དེ་ནི་ད་དེ་འདི་ཕ་མ་གཉིས་ཀྱི་ཅི་རྫས་ན་མ་རྫས་ན་ད་གང་ལྟར་དེ་འདི་ཅི་རྫས་དེ་ན་དེ་ཡིན། དེ་ནི་ཁོ་འདྲ་ཡིན་ན་དེ་ནི་མི་འགྱུར་སེམས་ཐག་གང་མོ་རྡོ་ཡིན། ཚེ་འདི་ཉིད་ཀྱི་དེ་ནི། ཁོས་བཟའ་ཚང་བཙལ་གི་ན་ད་ཁྱོད་བཙལ་གྱི་མ་གཏོགས་པ་ཁྱོད་ཕན་ཆད་ད་ཁོས་ཀྱི་ཉག་དེ་ཚོ་ཁོ་ཚེ་ཚེ་མོ་ཡིན་ལ་རྒྱག་ཟེར་ནས་དགའ་ཟེར་དེ་ནི་ཁུར་གི་ཁས་བླངས་དམ་བཅའ་འདྲ་བརྩིས་དེ་ནི་ཨ་ཡ། ཨ་དྲིན་ཨ་ཧྲོ་ཅི་ཤེས་དེ་པ། ཨ་དེ་འདྲ་ཟེར་ཟེར། ཨ་ཡ་དེ་འདྲ་ཟེར་ཟེར། བཟོ་དུས། ད་ཁི་གཉིས་སྐད་ཆ་དེ་འདྲ་འོ་ལེ་རེད། ཡིན་ནའང་ད་ཕ་མ་གཉིས་ཀྱི་ཁི་གཉིས་རྩ་བ་ཉིད་ནས་ཆ་འགྲོ་མི་བྱེད་དེ་འདྲ་ཟེར་དུས་ཉིན་ཚེ། ད་ད་རིང་གི་དེ། འདི་གི་རྫས་དེ་ནི་རྫོགས་ཀྱི་རེད་ལ། ཕྱུག་པོ་བུ་དེ་གིས་དེ་ནི་རྫས་དེ་ནི་ཡ་ད་ངེད་གཉིས་ཕ་མ་གཉིས་ཀྱི་100%ངེད་གཉིས་ཆ་ལ་ཅི་འདུག་ཅི་ས་མང་གི། དེ་འདུག་མ་ཕྱིན་ན་ད་ངེད་གཉིས་ཆི་རྫས་དེ་ནི་སང་གནངས་གི། ཨ་ཡ། ལོ་གསར་གི་ད་དེ་དུ་དབྱར་ཁ་འདྲ་ཁྱེར་སོང་ན་སང་ཉིན་དེ་ནི་ལོ་གསར་གི་ཚེས་པ་11་2་ཁྱེར་སོང་ན་ངེད་གཉིས་དེ་ནི་འགྲོ་འགྲོ། ངེད་གཉིས་ཀྱི་ལྷ་ས་རྒྱུག་འགྲོ། ལྷ་ས་རྒྱུག་འགྲོ་དུས་ཡར་ས་ཐག་རིང་པོ་ཟིག་ལ་འགྲོ་དུས་དེ་ལ་ད་ནི་ག་ལེ་ག་ལེ་འབྲེལ་བ་རེད་དེ་རེད། ད་ཕ་མ་གཉིས་ཀྱི་ཁྱེད་རྫོགས་ཀྱི་མ་རེད། དེ་ཕྱིར་ན་ངེད་གཉིས་ལྷ་ས་རྒྱུག་འགྲོ་ཟེར་དེ་ནི་ཁི་གཉིས་ད་གྲོས་ཚེ་ཨ་དེ་ཚེ་ཟེར་ད་རེད་ཚེ་དེ་ནི་ཁི་གཉིས་ལྷ་ས་འགྲོ་རྒྱུ་ཚེ་དེ་གྲོས་ཁྲ་སེ་ཁྲི་སེ་ཚེ་དེ་ནི་དེ་འདྲའི་ཚེ་ཟེར། དེ་ནས་ཉིན་ཚེ། ད་ད་རེས་ཀྱི་དེ་ནི་ཕྱུག་པོ། ཕ་རྒན་དེ་གིས་ཟེར་དེ་ནི་འདི་ཕྱུག་པོ་བུ་དེ་ལ་ཟེར་ཡ་རྫོགས་ཀྱི་ར་ཨ་རོ། ཁྱོད་དེ་རེས་འདི་ཡ་ག་ངུ་རོག་གི་ཕ་ཡི་ཡ་ག་གི་ཏོག་ལྟ་ན་ད་ཁུ་རོག་གི་དེ་ན། དེའི་སྡེ་བ་ཡག་གི་ཏོག་ལྟ་ན་ཤིན་ཏུ་ནས་ཁྱོད་དུད་འགྲོ་གི། ལུང་པ་མར་དང་ཤིང་ནགས་སྤྲང་བོ་སྐྱེས་ཟེར་ས་གི་དུད་འགྲོ་གི་ལུང་པ་བཟོ་ཟེར། ད་ལུང་པ་ཆེན་པོ་ཅིག་མེད་ཟེར། ད་ཡིན་ནའང་དེ་ལུང་པ་དང་ན་ཤིང་སྤྲང་བོ་སྐྱེས་ཟེར་ས་དུད་འགྲོ་གི་ལུང་པ་བཟོ་ཟེར། དེ་ལུང་པ་དེ་གི་ནང་དེ་ནས་ཁྱོད་ཀྱི་དེར་ཤིང་ཟེར་དེ་ཤོག་ཟེར་ཟེར། ད་ཁྱོད་ནང་གི་གང་ལྟར་འབུ་གྱི་སེ་འདྲ་ཡར་ད་འགྲོ་པ་སྐྱིད་གཏོང་ཡིན་ན་ཕུ་པ་གཡོ་གྱི་སེ་འདྲ་ཞིག་འདྲ་མི་འདྲ་དགོས་ལེ་རེད། དེ་འདི་དེ་ལ་བུ་དེ་ལ་ཟེར་དེ་ནས་བུ་ཁྱོད་ཤིང་ཟེར་དེ་ཤོག་དེ་ཟེར་ཟེར། ད་ཡ་ཟེར་ཟེར། ཡ་ད་ད་ཁྱོད་ཀྱི་རོགས་པ་ཡ་ཟེར་ཟེར་ཁྲིད་དེ་ཟེར་ཟེར། རོགས་པ་ཁྱེད་མི་དགོས་དེ་འདུག་ཨ་ཕ་ང་ཁེར་རྒྱག་འགྲོ་དེ་ཟེར། དེ་ནས་ཁྱོད་ཀྱི་རྟ་ཟིག་ཁྱེར་གྲོགས་ཨང་ཡིན་ཟེར། ཨང་རྟ་ཁྱེར་མི་དགོས་ཁྱེར་མི་དགོས། ད་འདི་ལུང་པ་རྒྱ་ཁྱོན་ལ་རེད། དེ་འདི་དེ་ལ་ཁོས་འདི་གི་ནང་འདི་དེ་འདི་ཤིང་ཟིག་མ་ལ་གྱི་ཁྱེར་མི་དགོས། ད་ཨ་ཕ་ང་རྒྱོ། དེ་ན་ཨ་ཕ་ད་དེ་རིང་ཡིན་དེ་དེ་ཁོ་རོགས་པ་གོ་ཁྱེར་མི་དགོས། གང་ལྟར་ཁོ་རྒྱོ་འགྲོ་འོ་ཁོ་དེ་འདི་དེ་ཚེ་འོང་དེ་ཟེར་ཟེར། ད་ཡ་ཟེར་དེ་ནས་ཕ་རྒན་གི་ཡ་ཟེར་ཟེར། ད་བུ་དེ་དེ་འདི་ད་ཐག་པ་ཟིག་ཁུར་དེ་ནས་དེ་སྟ་རེ་ཟིག་ཁུར་དེ་ཤིང་ནགས་གི་ཟེར་ད་ན་ད་ཡ་གི་དེ་འདི་ཁོ་ཚོ་དེ་ཁྱོད་ཚོ་འདི་ས་གི་དེ་ཏོག་ད་ན་ཤིང་ནགས་གི་ཟེར་ད་ར་ཁུར་ཤིང་དེ་རྒྱོ་སོང་ཟེར། ཤིང་དེ་རྒྱོ་སོང་། ཤིང་དེ་འགྲོ་དུས་དེ་ལ། དེ་ནས། ད་དགོང་མོ་ར་མི་རུ་རི་ལ་ཀ་རེ་སོང་དུས་ག་ད་བུ་དེ་རྩ་བ་ཉིད་ཚེ་འོང་གི་མེད། དེ་ནས་ཕ་རྒན་ཕ་མ་ནང་གི་ཟེར་དུས་ཨ་འདི་ག་ལ་རྒྱོ་རྒྱ་ཅི་རེད་རྒྱ་ཟེར། ད་བཙལ་དགོས་ཟེར་བཙལ་དགོས་ཟེར་བྱེད་དགོས་ཟེར་ད་འོང་གི་མེད། ད་ནང་ཚེ་ཕལ་ཆེར་ཁྱེད་སྲིད་སྐྱོང་ཉན་ར་མ་ཟེར་དགོས་ཟེར་ད་འོང་གི་མེད་ཟེར་ཡ། ད་ཕ་མ་གཉིས་སེམས་ཁྲལ་དྲང་བོ་རེད། དེ་ནི་ད་སྤྱི་དང་ཚུ་པོ་ཚོ་རེད། གཡོག་པོ་གཡོག་མོ་མང་པོ་ཁྲིད་རྒྱུ་ལ་ཡོངས་རྫོགས་པ་ཁྲིད་དེ་ནི་ད་དེ་ལུང་པ་དེ་གི་ནང་ནས་ད་ཡར་ཙམ་ཉོ་མར་ཙམ་ཉོ། ད་ལུང་པ་དེ་སྤྱི་དང་ལུང་པ་ཆེན་པོ་ཟེར་གྱི་མེད་ཟེར། ཤི་ནོ་དྲང་བོ་སྐྱེས་དེ་སུ་ཟེར། ད་ཚེ་ནང་ཡོང་རེད། དེ་འདི་དེ་ལ་འབད་འདི་ད་ཀོ་མི་དགོས་ས་རྩ་བ་ཉིད་ནོ་མ་ཟེར། ད་བཙན་པས་བཙན་པས་བཙན་པས་ན་དེར་བཙན་ཉོ་ཟེར་གི་ད་རེད། འདི་གོ་འདི་ད་འགྱངས་ཤེས་རེད་མེད་མེད་ལེ་རེད་སོང་ཟེར། ཨོ་ཡ། ད་ཚུ་པོ་ཚང་གི་སེམས་ཁྲལ་རེད། ད་སྡེ་བ་ཡོངས་སུ་རྫོགས་པ་གི་གཉའ་ཁྲི་ཁྲི་ར་བ་དེ་ནི་ད་དེ་ལུང་པ་གི་ཕུ་མདའ་སྤ་སང་ཡོངས་སུ་རྫོགས་པ་བཙན་ཉོ་བཙན་པས་བཙན་པས་བཙན་པས་ཟེར། ད་དེ་ཚེ་ཉི་པ་ཉོ་ཟེར་མེད་ཟེར། ད་ཉི་མ་མང་པོ་ཟིག་གི་བར་དང་ལ་བཙན་ཉོ་ཟེར་ད་མེད་ཟེར། ད་མི་ཉིད་ལས་དེ་འདུག་སེམས་ཐག་གོང་མོ་རྡོ་ལ་ཐུག་དེ་ནི་ད་ལ་ལས་དེ་འདུག་སྐྱོང་ཁུ་འདྲ་གཅན་གཟན་འདྲ་ཁྱོད་རང་གི་སུ་ཟེར་ལ་ཡིན་ཟེར། ལ་ལས་འདྲེ་ཁྲེལ་ཟེར་ལ་ཡིན་ཆ་རེད་ཟེར་ན་གང་ཟེར་རེད་སོང་། ད་ཁྱི་ཚེ་འདི་ཚེ་བཙལ་གྱི་མེད་དེ་རེད། དེ་དེ་ལ་དེ་ནི་ད་སྡེ་བ་གཉའ་ནང་གི་དེ་ནི་མི་ཉིད་ལས་སེམས་ཐག་ཆད་དེ་ནི་ཕ་ར་དེ་ནི་སེམས་ཁྲལ་འདྲ་མེད་སོང་ཟེར། ད་སེམས་ཁྲལ་སྐྱེ་གི་དེ་འདི་ཕ་མ་གཉིས་ཡིན་ཟེར། ད་ཕ་མ་གཉིས་ཀྱི་སྐྱེ་ཉོ་སྐྱེ་ཉོ་སྐྱེ་ཉོ་ལོ་སྐྱེ་གཉིས་ཟེར་ལ་ཉོ་དེ་ཟེར། ད་ཉལ་གྱི་མེད་ཟེར། གོ་གི་མེད་ཟེར། ར་གི་མེད་ཟེར། ད་མེད་འདྲ་རེད་སོང་ཟེར། ན་ད་མེད་འདྲ་རེད་སོང་ཟེར། དེ་ནས་ད་ཕ་མ་གཉིས་ཀྱི་ཅིག་ལོ་གཅིག་གཉིས་ཟིག་གི་ཚང་ནི་ཁོ་གཉིས་ཀྱི་ཟླ་བ་དེ་ཕ་ཡིད་ལས་འདྲ་རེད། དེ་རེད། དེ་དེ་ལ་ད་སེམས་ཁྲལ་ཆེ་ཤོས་དེ་སུ་ཡིན་ཟེར་ན་ད་ད་ཟེར་དེ་སྤྲང་པོ་ཚང་གི་བུ་མོ་དེ་ཡིན་སོང་ཟེར། ད་མི་རིགས་དེ་ནི་ཉིན་མཚན་དུས་དྲུག་གི་ནང་སོ་ད་ཁུར་དེ་བུ་ཆུང་དེ་གཉིད་ལས་གཉིད་ཀ་ལ་ཤོག་དེ་ནི་ད་ཁོ་གཉིས་སྔན་ཆད་དེ་འདི་ཁྱི་རྫི་གི་ལ་ད་ཁྱོད་རྩིས་པོ་གི་དེ་ནི་མ་གི་ནི་རྩེ་རོགས་རེད། དེ་ནི་དེའི་རྗེས་སུ་ད་ཁོ་གཉིས་དེ་འདི་དགའ་རོགས་གི་འབྲེལ་བ་ཆགས་དེ་ནི་ད་ཁུར་དེ་ནི་ཉི་མ་ལྷ་སར་ཁྲིད་འགྲོ་རྫི་ཁུར་གི་དེ་རྫི་གི་ལ་རེད། ད་མི་རིགས་དེ་ནི་ནང་ཡིན་ན་གི་སུ་རྫི་ལུས་རྫི་འགྲོ་དེ་དེ་ལ་དེ་རི་མགོ་ནི་བཙན་པས་བཙན་པས་བཙན་པས་ད་ཁུར་གི་གཉེན་རྫོགས་རྫོགས་གི་ར། མི་རིགས་དེ་ལུང་པ་དེ་མེད་པ་སོ་དེ་འདི་ཁྱོད་ང་རྫུན་རྫོགས་ལས་ཁྱོད་ང་མགོ་སྐོར་ལས། ངེད་གཉིས་དེ་འདི་ད་སོང་ནོ་དེ་ནི་ལོ་གསར་གི་སྐབས་སུ་ཁྱོད་ང་ལྷ་ས་ཁྲིད་འགྲོ་ཟེར་དེ་ད་ཁྱོད་ང་དེ་འདི་བརྩེ་བ་མེད་ལས་ཨེ་རེད། ཁྱོད་ང་དེ་འདི་ད་འདི་འདྲ་བརྩེ་དེ་ནི་མ་ཤེས་ནི་སེམས་ཁྲལ་སྐྱེ་བ་ཁྱོད་ག་ལ་རྒྱག་ཟེར་ལ་ཟེར། ད་མི་རིགས་དེ་ལུང་པ་ནང་གི་ནི་ཉིན་ཉིན་མེད་སུ་རྫི་ལུས་རྫི་འགྲོ་དེ་བཙན་པས་བཙན་པས་བཙན་པས་ད་དེ་ཁྱོད་ཁྱོད་ཙམ་འབད་དུ་ཟེར། ད་མི་རིགས་དེ་འདི་ཉིན་མོ་གི་ཟས་ཀྱི་ཟེར། མཚན་མོ་གི་གཉིད་ཆོག་ཟེར། ད་ནང་ཚན་ཡིན་ན་གི་ནང་ཡིན་ན་གི་གཉིད་ལམ་ཆུང་ཆུང་གཉིད། ད་ཁོ་གཉིས་ཀྱི་འགྲོ་འདི་སྐད་ལ་གཉིད་ལམ་གཉིད་སྔན་ཆད་གི་ཁྱོད་འདི་གི་གཉིད་ལམ་གཉིད་མི་རིགས་དེ་འདྲ་རེད། དེ་ནི་ད་དེ་ལུང་པ་དེ་གི་ཁོ་དེ་ནི་བཙན་ཉོ་ཟེར་བཙན་ཉོ་ཟེར་བཙན་ཉོ་ཟེར། ད་ལོ་བརྩི་ཉི་ཟེར་གི་རིང་དེ་རང་མི་རིགས་དེ་ལུང་པ་དེ་ཁོ་ནི་ད་ཁུར་གཉེན་ཁྱོད་ཁྱོད་ཚོ་སྐྱེ་ན་ད་མི་རིགས་དེ་ནི་འགྲོ་དེ་གི་ས་ཆ་གི་ཡར་དེ་ནི་ཚ་ལུང་བཙོང་བ་དེ་འདྲ་ཟེར་རེད། དེ་ཡིན་དུས་དེ་ལ་མི་རིགས་ས་ཆ་ག་ས་ག་ལ་ཅིག་འགྲོ་མ་མྱོང་རེད། ཡིན་ནའང་ད་ལུང་པ་དེ་གི་ནང་ནས་ཁོ་གཉིས་སྐད་ཆ་བཤད་ཡོད་ལེ་རེད། མི་རིགས་ཡིན་ན་ག་ད་དེ་བུ་ཆུང་དེ་ནི་ལུང་པ་དེ་གི་ནང་དེ་ལ་མེ་ཤུགས་ཡོད་ལེ་རེད། མེ་ཤུགས་ཡོད་དུས་མི་རིགས་གི་བསམ་བློ་གཏོང་དུས་དེ་ལ་ད་བརྒྱ་ཆ་100་དེ་ནི་བུ་ཆུང་དེ་ཁོ་གི་རིགས་མོ་སྐྱེ་བ་དེ་ནི་འགྲོ་སྲིད་པ་མ་རེད། ད་བུད་མེད་གཞན་པ་ཟིག་མཉམ་དུ་འགྲོ་སྲིད་ལེ་མ་རེད། ད་ཁོ་རང་ཅིག་རྐྱེན་ཆག་སྒོ་ཆེ་འཕྲད་སོང་ལ་ཡིན་ན་བསམ་དེ་ནི་ད་མི་རིགས་སེམས་ད་དེ་ནི་ཉན་ཉན་ཉན་ནང་ཡིན་ན་ག་ད་སོ་དེ་ད་རིགས་གི་ལུང་པ་དེ་ཁོ་ནི་ང་དེ་ནི་ད་བུ་ཆུང་གི་གཉེན་ཁྱོད་ཁྱོད་རྫོགས་འབད་དེ་ཟེར། དེ་ནས་ཉིན་མཚན་ད་ཕ་མ་གཉིས་ཀྱི་རྫས་དེ་ནི་ཨ་རོ་ད་བུ་མོ་ཁྱོད་དེ་ནི་ལོ་མང་པོ་ལོ་གཅིག་གཉིས་ཟེར་ར་རེད་སོང་ལེ་རེད། དེ་ཡིན་ད་དེ་ལ་ད་ལོ་གཅིག་གཉིས་ཟེར་གི་རིང་དེ་ལ་ཁྱོད་དེ་ནི་དེ་བུ་ཆུང་དེ་ཁྱེད་ཉོས་ལེ་རེད། ཁྱེད་སྙིང་འདི་ཀྱི་ཚོ་ཁྱེད་མེད་ལེ་རེད། ད་ཡིན་ན་གོ་ཁྱེད་སྙིང་འདི་ཀྱི་མེད་སེམས་ཐོག་རེད། དེ་ནས་དེ་འདྲ་ཡིན་ན་ད་ཡང་མིན་ན་གཅན་གཟན་གྱི་སུ་ཟེར་ན་ཡིན་ན་ཡང་མིན་ན་ཁྱེད་ལྷ་འདྲེ་གདོན་བགེགས་ཀྱི་ཁྲིད་ཟེར་ན་ཡིན་ན་ཁྱེད་རེད་ཟེར་ན་ཡིན་ན་ད་མེད་སེམས་ཐོག་གོང་མོ་རྡོ་རེད། ད་ཁྱོད་དེ་འདི་ཟླ་བསམ་མ་འདི་ཁྱོད་རང་ཉིད་འདྲ་ཡིན་ན་གོ་ད་བུ་མོ་དེ་འདི་མི་ལོ་15་རེད། དེ་འདི་ད་ཁྱེད་འཇིག་རྟེན་གྱི་འཁོར་བ་འདྲ་བཟོ་ལེན་གྱི་དེ་སུ་ཐ་ལེན་རེད། དེ་འདི་ད་ཁྱོད་དེ་འདི་ཟླ་བསམ་མ་འདི་ཚེ་ཕ་མ་གཉིས་ཀྱི་སློབ་གསོ་རྒྱག་དེ་འདྲ་ཀྱི་རྩིས་ཟེར་དུ་གང་ཡིན་ནའང་ད་མི་རིགས་དེ་འདི་ཟླ་དེ་རྩ་བ་ཉིད་ནས་གཏོང་རྒྱུ་མེད་པ་ད་ཉི་མ་རེ་རེ་བཞིན་དུ་སེམས་མི་སྤྲོ་བ་ད་མི་རིགས་དེ་འདྲ་ཟིན་འདི་སུ་ཟེར། དེ་ནས་ཉིན་མཚན་ད་ཕ་མ་གཉིས་ཀྱི་རྫས་དེ་ན་ད་དེ་བུ་ཆུང་དེ་ག་བརྒྱ་ཆ་100་ཟེར་ད་གཅན་གཟན་ཟིག་སུ་ཟེར་ན་ཡང་མིན་ན་ཁྱེད་འདྲེ་ཁྲིད་ཟེར་ན་ད་དེ་གཉིས་ཀྱི་ཡིན་གྱི་རེད། དེ་རྫས་ཟེར། རྫོགས་དུས་དེ་ལ་ད་མི་རིགས་དེ་ནི་བསམ་བློ་གཏོང་དུ་ཨ་རོ་ད་གཅན་གཟན་གྱི་ས་ཚོ་ནང་དེ་ཁོང་གཉིས་དེ་ནི་ཚེ་འདི་ལ་ཐབས་ཟོ་ཁྱོད་བ་གི་མ་རེད། འདྲེ་ཁྲིད་ཟོ་སྐྱེ་བོ་སོང་ན་ཁུར་དེ་ནི་འཇིག་རྟེན་འདི་གི་སྟེང་ལ་གསོན་པོ་ལྷག་སྡོད་ཀྱི་རེད། འདྲེ་ཁྲིད་ཟེར་ན་ཁྱོད་རང་ཡིན་ན་ད་ཁོ་མོ་ཅན་འབད་འདི་དེ་ཅི་ན་ནང་ཉིན་པ་ཟེར་ལ་ཁུར་དེ་འདི་གོ་འོང་གི་རེད། དེ་ཅི་གོ་འོང་ན་ད་མོ་དེ་འདི་ཅི་སྐྱིད་པོ་ཟེར་རེད་གི་སོང་འདི་ནི་ད་མི་རིགས་དེ་འདྲེ་ཚེ་སོང་འདི། འགྲོ་དུས་དེ་ལ་ཉིན་མཚན་དེ་ནི་མི་རིགས་ད་དེ་ཡ་གི་གི་ད་སྔན་ཆད་དེ་བུ་ཆུང་དེ་མེད་འགྲོ་ས་གི་དེ་ལུང་པ་དེ་གི་ཁོག་དེ་ནི་ཡ་ར་དེ་མི་རིགས་ཉེན་ཁ་རྒྱག་སོང་ཟེར། ཟོ་ད་ཟོ་དུ་སོ་ཐང་ཅི་དེ་ཉིན་ཤུགས་དེ་ལ་ཕ་རྒྱག་དེ་ནི་ད་དེ་ལུང་པ་དེ་གི་ཁོག་དེ་ལ་མི་རིགས་རྙེད་དེ་ཟེར། གཉེན་འདི་དུ་ད་ཐེ་ཚེ་རི་ཚོ་དུ་དེ་ནང་བཞིན་གི་སྲས་དེ་ནས་མ་ར་ད་སྔན་ཆད་དེ་ནི་མི་རིགས་དགའ་རོགས་བུ་ཆུང་དེ་གི་ད་དེ་ལོ་སྐྱེ་ཡར་མ་ཁྱེད་རི་ཚོ་སོང་ན་ད་དེ་ནི་འབད་འོང་ཟེར། ཐེ་ཚེ་ལྟར་ད་མི་རིགས་གཉེན་འཛོམས་པས་ཟེར། ཨ་ཙི་དེ་ཟེར་ཟེར་བ་ད་མི་ཁོ་དེ་འདུ་ཤི་མེད། ད་ཁྱོད་དེ་འདུ་ང་ཅིག་དགའ་བོ་དེ་འདུ་ངེད་གཉིས་ཐུག་རྒྱུ། ད་ཁོ་འདྲ་ཡིན་ན་ཅིག་ངོ་མ་ཁྱོད་ལ་ཐབས་དགོས་ན་ཤིན་ཏུ་ནས་ཁྱོད་ད་ཅིག་ཐབས་དཀའ་མོ་ཟིག་རེད་ག་མ་གཏོགས་ཁོས་ཐབས་མི་འདེད་མེད། གང་ལྟར་ཁྱོད་སྐྱོ་བཞག་ལེ་མེད། ད་གང་ལྟར་ཁོ་ཅིག་དཀའ་མོ་མ་ཟིག་རེད་འདུག་གི། ད་ཡིན་ནའང་ད་ཁོ་ད་གང་ལྟར་ཤི་ཁོ་འདི་ན་ཡོད་ཀྱི་ཡོད། དེ་ནི་ལུང་པ་འདི་གི་ནང་དུ་ན་ཁོ་ཡོད། ཁོས་དེ་སྔ་ད་བར་དུ་ནི་ཁྱོད་དགའ་བོ་ཡོད་ཟེར་དེ་ནི་ད་མི་རིགས་ཀྱི་འབེ་ལེ་འདྲ་ཅིག་དེ་ནི་དེ་ཅི་ཡོང་ཟེར། དེ་ནས་དེ་སྐབས་སུ་མི་རིགས་རྙེད་ཡོད་ཟེར་ཟེར་ཟེར། ད་རྩེ་ཟླ་ཟེར་ར་འདི་ཀྱི་ཁྱེད་མེད་ཟེར་གཉིད་ལམ་ཡིན་ཟེར་དེ་གོ། ཡིན་ནའང་ད་ད་རེས་ཀྱི་འབེ་འདི་ཀྱི་དེ་ངོ་མའི་ཀྱི་འབེ་འདྲ་ཨ་ཚང་སོང་དགོས་ཟེར་དེ་འདྲ་ཟེར་འོང་ཟེར། ད་མི་རིགས་སེམས་ལྷག་པ་ད་ཟླ་ཟེར། ད་ཁྱི་ནང་མ་སོང་དེ་ནི་དེ་བྱས་དེ་ད་མི་རིགས་དེ་ཉི་མ་རེ་རེ་བཞིན་དུ་ཕ་མ་གཉིས་ཀྱི་རྩ་ལ་ཉེ་སི་མེད་ཟེར། ད་དེ་སོ་ལི་གི་ཟུར་དུ་ན་མར་མར་སྦ་འདྲ་ཁྱོད་ཀྱི་ད་གོས་འདྲ་ཁྱི་ཕོག་དུ་ལ་ཏིག་ནང་དུ་ན་མི་རིགས་རྙེད་དེ་ནི་ད་ནང་དེ་ལ་དེ་འདྲ་དེ་བུ་ཆུང་དེ་གི་གཉེན་པས་ད་རྩེ་ངུ་རྩེ་ངུ་རྩེ། ད་ཁྱོད་དེ་འདུ་ང་ཁྱོད་སོང་ལ་ཡང་ངེད་གཉིས་དེ་འདུ་ལོ་གསར་ཚེས་པ་སྐྱེལ་ཉེ་པ་ངེད་གཉིས་ཡར་ལྷ་སར་འགྲོ་ཅིག་ཁྱོད་དེ་འདུ་ཁྱེད་རེ་སོང་ལ་ཁྱོད་གང་ལ་བསྡད་འདུག་ད་ཙམ་པས་དེ་ཅི་དེ་ཟེར། ཉིན་མཚན་མི་ མུར་ཡང་དེ་ལུང་པ་དེ་གི་ཁུག་དེ་ནས་ཡར་སོང་དེ་ན་ད་བུ་ཆུང་གི་གཉེན་པས་ཁྱོད་གང་ལ་ཡོད་ཟེར་བཙལ་བས་བཙལ་བས་དེ་ཚེ་ད་དེ་ཚེ་ལུང་པ་དེ་གི་ཁུག་ནས་ཁ་གྲགས་ཟེར་ཡ། ཨ་ཙི་དེ་ནས་ད་ངོ་མ་དེ་ནས་སྐད་ངོ་ཤེས་བྱ་རེད་རྫོགས་གི་ར། ད་སྐད་ངོ་ཤེས་བྱ་རེད། 100%འོ་གྲགས་སོང་དགོས་ཟེར་རེད། དེ་ནས་ཁ་གྲགས་དེ་དེ་ཚེ་འོང་ཟེར། ད་མུར་དེ་འདི་ག་ནས་ཁ་གྲགས་ས་ཡ་རྒྱུ་མ་རྒྱུ་འགའ་ཚེ་ཚེ་ཟེར། ར་ཡི་འདི་རྒྱུ་ནི་ཁྱེད་མེད་ཟེར། ད་མུར་དེ་འདི་དེ་ཉ་ཡི་རྫོགས་རེ་རེ་འབད་འདི་དེ་ལ་ང་ཨ་ལང་འོ་ཚོ་ད་རེ་རེ་འབད་སོ། ཁྱོད་ག་ན་འོ་ལེ་ཚེ་ཡར་དེ་འདི་དུ་སོ་ཐང་གི་དེ་གྲགས་སེ་ཟིན་ཁ་གྲགས་འགྲོ་གྲགས་སོང་དགོས། ཕ་ཁ་ནག་སེ་ནི་ཁ་གྲགས་ཨ་ཚང་སོང་དགོས། ད་ཁྱེད་འདྲ་མི་འདྲ་འདྲ་ཟེར་རེད། དེ་ནི་ཁོས་མུར་དེ་ནི་འབད་འདི་དེ་ལ་ནི་ག་ཤེད་ཟིན་ཁ་གྲགས་འདུག་ཡིན་ནའང་ཉེ་གི་ད་དེ་ལ་ནི་རི་རྒྱུ་མེད་ཟེར། འོ་ཡ་ད་དེ་འདྲ་ཟེར་རེད་དེ། དེ་ནས་ཁྱོད་གང་ལ་འོ་ད་ཁྱོད་ཁྱེད་རེད་ཟེར་ལེ་རེད། དེ་ནི་མོ་གི་ར་རྒྱུ་མེད་ཟེར་ཏེ་དེ་ཚོ་ཁྱེད་རེད་ཟེར་ལེ་རེད། དེ་ཟེར་ཟེར། འོ་ད་གང་ལྟར་ཁྱོད་མར་གྱི་རྒྱོབ་སོང་། ཁྱོད་ནང་དུ་ན་མར་བསྡད་དེ་ནི་ཁྱོད་ཀྱི་གཞན་པ་གཉེན་གཞན་པ་ཟེར་ལ་སྐད་ཆ་འདི་རྩ་བ་ཉིད་ནས་ཤེས་མ་ཤོག་དེ་ནི་ཤེས་མ་ཤོག་ད་ད་ཁྱོད་དེ་ནི་འདི་ནང་ཚད་མ་ར་ད་ཁྱོད་དེ་ལྷས་ནང་གི་ལྷས་ཀྱི་ཟུར་དེ་གི་ཟེར་གུར་ཟེར་ཕོག་ཉིད་དུ་ཟེར་ཁྱོད་དེ་ན་བསྡད་དེ་ད་ཁོ་ཐང་ཡོང་ཟེར་དེ་ནི་ད་གང་ལྟར་སྐད་ཆ་དེ་འདྲ་གོང་ཟེར། ད་དེའི་སྐབས་སུ་མུར་གྱི་དགའ་ཟེར། ད་100%ཟེར་ཁོར་ཁྱེད་གཟི་ཆེན་གི་ད་ང་ཚོ་གཉེན་ཡིན་ན་འདྲ་གཟི་མེད་གི་ལྷ་འདྲེ་ཡིན་ན་ཁྱེད་མི་དགོས་ཁྱེད་རེད་དོ་ན་ད་ང་ཁྱེད་ཐུ་ལིས་གོ་ཀ་འོ་ལེས་གི་སོང་དེ་ད་མུར་དགའ་ནི་ཁྱེད་དེ་ནི་ཡ་ཟེར་མུར་གི་ལའུ་ཐུ་ད་དེ་སོ་ལུ་ཐུ་ཚེ་དེ་ཡི་དེ་ནི་ཁྱོད་ནང་རྒྱབ་དེ་ཚེ་ཟེར། ད་ཕ་མ་གཉིས་གི་བུ་མོ་ངོ་ལ་བཙལ་ད་དེ་ལ་བུ་མོ་སྔན་ཆད་དང་མ་འདྲ་བ་ཁྱེད་འཛིན་སྟངས་འདྲ་ཟེར་ངོ་ལ་ཐང་དུ་ཟེར། ད་འདི་ཨ་ཡོ་ཁྱེད་ཉང་བ་ཚ་སྔན་ཆད་གི་དེ་ནི་མུར་དགའ་རུ་དེ་ཁྱེད་རྒྱས་འདྲ་སི་ལ་ཡང་ས་ཕ་མ་གཉིས་དགའ་ནི་འདྲ་ཤེས་དེ་རེད་ཟེར། ད་དེ་རང་མ་ནང་ཚེ་མུར་གི་དེ་ཕ་ག་དེ་ལྷས་གི་ཟུར་དང་ན་གོས་ཕོག་དོ་ལེ་རེད། སོ་ཐུ་སུ་ཐང་གི་ཚེ་ཏག་ཏག་ཚེ་མོ་ནི་མུར་དགའ་འོང་ག་ཁྱེད་མ་ཐང་ཟེར། ཨ་མར་དེ་ཀྱི་མུར་དགའ་རུ་དེ་ཀྱི་ཐང་འགྱོ་ལེ་ཡིན་སོང་དེ་ན་ད་ད་རིག་དེ་ད་སྦ་དེ་གི་ནང་དེ་ལ་མར་ཉལ་དེ་ཟེར། ཉལ་འདི་ད་དེ་ལ་ད་ནང་ཚེ་དེ་གི་ར་རེད་སོང་ཟེར། ཁྱེད་གོ་རྒྱུ་ར་རྒྱུ་མེད་ཟེར། མར་ནང་མི་འདྲ་རེད། དེ་ནི་ཕ་ཁྱེད་ང་ཚོ་ཆུ་ཚོད་གསུམ་པ་བཞི་བ་ཡར་མ་དེའི་སྐབས་སོང་ད་དེ་ཚེ་རེད་ཚེ་བུ་མོ་གི་གཉེན་རྫོགས་དེ་དགོས་རྒྱུ་དེ་ཚོ་ཙམ་འབད་ཟེར། ད་ནི་མུར་གི་ཀྱི་དགའ་རུ་དེ་ཐང་དུ་གྲོགས་སོང་ན་ལ་མོ་དེ་འདི་མུར་ད་གོ་ཟི་གོ་ཁྱེད་ཕེབས་མེད་ཟེར། དེ་ནི་ཙི་ཡ་དེ་དུ་རྙེད་དགོས་ཁྱེད་མེད་ཟེར། ད་འབད་ལེ་ན་ལ་མོ་ཚལ་ཚལ་རྒྱག་ནི་དེ་ཚེ་ཟེར། ག་དེ་ནས་ང་ཚོ་ཁྱི་སུ་ལས་ཟེར་འདྲ་དོན་དག་གི་ཁྱི་ཚོ་མེད་ཟེར། ད་ཁུར་མུར་དགའ་རུ་དེ་ཐང་ནི་ནང་ཚེ་ཁྱི་སུ་ལས་འདྲ་ཁྱི་རེད་འོ་ཁྱི་རེད། ད་ཁྱི་ཚེ་ཁྱི་མེད་ཟེར། ད་ལྟ་ན་དེ་ན་ཁོ་ཚོ་ལ་བག་དམར་པོ་བཟོ་ཟེར། དེ་ཡར་འགྲོ་མར་འགྲོ་ཚེ་མར་ང་ཤོང་ཚེ་དེ་ཡར་འགྲོ་མར་འགྲོ་འདྲ་ཚེ་དེ་ཚེ་འོང་ཟེར། ཨ་འདི་ན་སྐད་ངོ་ནི་མུར་གི་ཤེས་ལེ་རེད། དེ་མུར་དགའ་རུ་དེ་ཡིན་ཟེར། ད་སྒོ་ནི་འབད་དེ་ནི་དེ་ཚེ་འོང་། ཟླ་བ་འདྲ་ས་ལྷང་མེ་ལྷང་མེ་འདྲ་ཤོག་དེ་ཤེས་རེད། ཟླ་བ་སྲིན་མོ་མ་འདྲ་ཟེར་གི་ཁྱི་མེད་ཟེར། ད་ཟླ་བ་འདྲ་མར་མ་ལ་མེ་མེ་འདྲ་ཤོག་དེ་ད་མུར་སྒོ་དེ་ལ་སོང་དེ་ནི་ད་ཀྱེ་ཡ་ད་མ་ཐོ་ཨ་ཟེར་དེ་ནི་ཅན་ཟེར་ཁེ་ཡར་མ་ཟེར་ཉ་མ་ཚ་ཟེར་ཉ་ར་གི་མེད་ཟེར་སོང་དེ་ད་ཉ་མོ་གི་ཉ་གི་རྒྱས་ཟེར་གི་ར་གི་མེད་ཟེར་ཉ་མ་ཚ་ཁྱི་མེད་ཟེར། ད་ནི་མུར་སྒོ་དེ་ནི་བལྟས་ཚེ་ཐལ་ཚེ་རེད་ཚ་ད་ཁྱི་ནག་ར་ར་འདྲ་ཟེར་མར་རྩ་ཤེ་དེ་ནི་མར་ཚ་ཚ་ཚ་འདྲ་ཚེ་དེ་ནི་དེ་ནག་ར་ར་ཕ་རྒྱུ་ཚུ་རྒྱུ་འདྲ་ཕ་རྒྱུ་ཚུ་རྒྱུ་འདྲ་གི་ད་དེ་གི་ནང་ན་ད་མུར་གི་གཉའ་ཡི་ཚོ་ཨོང་རེ་རེ་འབད་སོ་ཟེར། ད་མུར་གི་ཅི་འདྲ་ཆ་རེད་དེ་ས་ཡ་ད་མ་ད་ཚོ་ཡོང་ཐ་ཚོ་སྦ་གི་ཡ་ཏོག་དེ་ནི་ཁྱི་ནག་ར་ར་འདྲ་ཟེར་དེ་ཡི་དང་གི་སོང་གི་ཡོང་མར་ད་ད་མར་རྩ་ཐ་ཚོ་ཐང་ཆུ་ཚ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 ་ཅི་རྒྱའུ་དེ་སོང་གི་ཡོང་ཕ་ཁ་དེ་ནི་ཕར་ད་ནི་ཕ་ཁ་དེ་ནི་ཁྱི་ནག་ར་ར་འདྲ་ལོང་དང་གི་སོང་གི་ད་མུར་གི་གཉའ་ཡིན་པས་ག་ས་ག་འདི་ད་སྦ་གི་ཅལ་འདྲ་ཀུ་བ་ཅལ་འདྲ་ཀུ་བ་འགའ་ཚེ་ཡོང་ཟེར། དེ་ནས་དེའི་སྐབས་སུ་མུར་གི་རྫས་དེ་ནི་ད་ཁྱོད་སྐྱོན་དུ་ཁྱི་རྩེད་མོ་རྩེ་འདི་ལས་ག་དེ་སྐྱོན་དུ་ཁྱོད་ང་དགའ་རོགས་དེ་དེ་ནི་ཡིན། ད་ཁྱོད་སྐད་སྐད་ངོ་བསྟན་ན་ཁྱོད་ནི་རེད་དོ་ལེ་རེད། དེ་འདི་དེ་ལ་ད་མོལ་ཅི་འདི་རྩེ་དེ་ཡོང་རོགས་ཀྱི་མོ་དེ་ནི་ལོ་གཅིག་གཉིས་འདི་གི་རན་དེ་ལ་ཁྱོད་དགའ་བོ་དེ་ནི་དེ་མོལ་སྡུག་སྔོན་ཁྱོད་ཁྱོད་ཨེ་ཤི། ད་ཁྱོད་སྐྱོན་དུ་དེ་རྩེད་མོ་དེ་རྩེ་མ་ཁྱོད་མར་གྱི་མོ་རྒྱལ་ཤུགས་རྫས་དེ་ནི་ད་མུར་གི་དེ་འདི་དེ་འགའ་རྫས་འགའ་རྫས་འགའ་འབད་འགའ་འབད་དེ་ཚེ་ཟེར། ད་དེ་ཚེ་རེད་ཚོ་ད་ཤིན་ཏུ་ནས་ཁྱོད་སྐད་དམའ་མོ་ཟིག་སྒོ་ནས་ཁྱི་རྫས་ཟེར་ན་བ་ད་དོ་དགོང་དེ་ཁོ་རྩ་བ་ཉིད་ནས་ཡོང་ཐུབ་མ་དེ། དེ་ནས་ང་དོ་དགོང་ཁྱོད་རྩ་རྒྱུ་ཡོང་རྒྱུ་རེད་མ་དེ། དེས་ན་ད་ནངས་སྔ་དེ་ནི་ཁོ་ངེས་པར་དུ་ཐང་ཡོང་། ད་སྔན་ཆད་ད་དེ་ཁྱོད་ཀྱི་གྲ་སྒྲིག་གྱིས་ཤོག་དེ་ཟེར་འོང་། འདི་ནས་ཡར་ཟེར་ད་མུར་གི་དེ་འདི་དེ་ཟེར་དེ་ཚེ་ཉིན་པ་གི་མུར་ད་ཡར་འགྲོ་ག་ར་གི་གོ་གི་ཆི་མེད་ཟེར། ད་དེ་ཚེ་ཉིན་པ་ཡོང་ཡོང་ཁྱར་དེ་སོག་ཏུ་སོ་ཐང་གི་ཚེ་དེ་ནི་དགོང་མོ་ནས་ག་ན་མུར་ཚེ་ཐང་ཡོང་ཁུར་དེ་ནང་གཉིས་དེ་ཟེར། ད་ནང་ཡོང་རེད་ཚེ་ད་མུར་གི་གཉེན་རྫོ་བ་ད་འབད་ཟེར་ཡ། དེ་མུར་སྒོ་ལ་བབས་དེ་ནི་མར་རྩ་སྒོ་ལ་བབས་ཟེར། ད་དེ་ཚེ་ནག་ཚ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 ་འདྲ་འདྲ་འདྲ་དེ་ད་དེ་ཚོ་ངོ་ཤེས་ཀྱི་རེད། དེ་ནི་མུར་གི་རོགས་པ་དེ་ད་ལོ་གཉིས་ཀྱི་ངུ་སོང་ནི་མེད་འགྲོ་གི། ད་ཚུ་བོ་ཚང་གི་བུ་ཆུང་མུར་དགའ་རོགས་དེ་དེ་ནི་དངོས་སུ་ཐང་དུ་ཟེར། ད་རག་རྒྱུ་བོ་ཟེར། ཐུ་རྒྱུ་བོ་ཟེར། ཁ་གྲག་རྒྱུ་བོ་ཟེར། ད་སྔན་ཆད་ཀྱི་གཉེན་ད་དེ་རེད། དེ་ནི་དེ་རེད་དུ་ཟེར། ད་མུར་རྩ་ངུ་རྩ་ངུ་རྩ་ངུ་སྐད་ཐང་དེ་ནི་ངུ་དེ་ད་ཁུར་གི་ངུ་ངུ་དེ་ཐ་མ་ལ་དེ་ནི་ཁི་གཉིས་ཡར་དེ་ནི་སྦ་དེ་གི་ནང་ད་མུར་དེ་ཁུ་གི་ནང་བསྡད་དོ་ལ་རེ་ཡར་སོང་དེ་ནི་ད་ཁི་གཉིས་སྐད་ཆ་འདྲ་མིན་སྣ་ཚོགས་ཉན་དེ་ཤེས་ཡ་དེ་ཟེར། དེ་ནི་ཁྱོད་ཁྱེད་རེད་སོང་ལ་རེ་གང་རེད་སོང་ལ་རེ་དེ་ཟེར་ཟ་བ། ད་ཁོ་ཁྱེད་རེད་སོང་ལ་རེ་གང་རེད་སོང་གནས་ཚུལ་འདི་ཁྱོད་རྩ་བ་ཉིད་ནས་ཤེས་མི་ཉན། དེ་ནི་ངའི་གནས་ཚུལ་འདི་ཁྱོད་རྩ་ཤེས་ན་ཁྱོད་སེམས་ཕམ་འགྲོ་བ་ཞིག་ཟེར་དེ་བ། ད་ད་ཚུན་ཆད་ར་ཡིན་ན་ཁྱོད་ཀྱི་དེ་ན་མི་གཞན་པ་ཟིག་ཡིན་ན་ག་ང་གནས་ཚུལ་འདི་རྩ་བ་ཉིད་ནས་ཤེས་མི་དགོས། ང་འདྲ་ཡིན་ན་ག་ང་ཁྱེད་རེད་སོང་ལ་རེ་གོ་རེད་སོང་ལོ་གཅིག་གཉིས་ཟིག་གི་གནས་ཚུལ་དེ་ཁྱོད་རྩ་བ་ཉིད་ནས་ཤེས་མི་ཉན། ག་དེ་ཁྱེད་ཤེས་ན་ཁྱོད་ཀྱི་དེ་ན་སེམས་དང་བསམ་པ་ཕམ་འགྲོ་བ། དེའི་ཕྱིར་ན་ད་དོ་དགོང་ངེད་གཉིས་དེ་ན་མཉམ་གཅིག་ཏུ་འདུག་འདུག་ཟེར་དེ་ནི་ད་ཁུར་དེ་ན་ཁི་གཉིས་ངུ་དེ་ཚེ་ཟེར། ད་དེ་རིང་མ་ནངས་ཚེ་ཁི་གཉིས་མཉམ་གཅིག་ཏུ་ད་རེས་ཀྱི་དེ་འདི་ཁུར་དེ་ནང་བསྡད་ཟེར། འདི་དེ་ལ་དེ་ནས་ནངས་ཚེ་མར་ཉལ་དེ་ཚེ་ཟེར། ད་ཁུར་གི་ལུས་པོ་དེ་ལ་རྡོ་ཟེར་ལ་ཐུག་དེ་ལ་ཨ་ན་མ་ན་འདྲ་རེད་དེ་ནི་ཧ་ལོ་བྲོས་ཟེར། ད་ལྟ་ང་ཚ་ཟེར་མེད་ཟེར། ད་ལུས་པོ་དེ་མར་ཆད་པ་རེད་ཟེར། ད་རོ་ལ་ཐུག་དེ་ན་ན་མ་ན་རེད་ཟེར། མྱི་ཟིག་གི་ཚིག་ག་མ་ཚ་མེད་ཟེར། ད་ལག་པ་སོ་ལ་ཐང་གི་ལྟ་བུ་འདི་དེ་ལ་ང་ཚོ་ཆུ་ནང་གི་རྡོ་ལ་ཐུག་དེ་འདྲ་ཟེར་མ་གཏོགས་པ་བྲོས་ཟེར་མ་ཚ་མེད་ཟེར། དེ་འདྲ་བཟོ་ཟེར། ཡིན་ནའང་ད་ཁི་གཉིས་ཀྱི་དེ་འདྲ་སྐྱིད་སྡུག་གི་སྐད་ཆ་རྣམ་པ་སྣ་ ཚོ་པ་ཞིག་དེ་ཚེ་ཟེར། ད་ཁོར་ཁྱི་རེད་སོང་ནི་རེད། གོ་རེད་སོང་། ལོ་གཉིས་ཀྱི་སྔ་སོང་ནས་ཁོ་ཁྱི་རེད་སོང་ན་གོང་རེད་སོང་ནི་རེད། དེ་འདི་དེ་སོང་བ་དེ་ད་གང་ལྟར་ཤེས་མི་ཉན་ཟེར། དེ་ནི་ཁུར་གི་མ་ཤེས། ད་གང་ལྟར་དེ་འདྲ་བྱས་ཟེར། བྱས་དེ་དེ་ལ་དེ་ནས་ཁོ་གཉིས་ཀྱི་ད་གང་ལྟར་ལུས་ཀྱི་འབྲེལ་བ་གི་བཙོང་ཟེར། ད་ཁོ་གཉིས་དེ་འདྲ་བྱས་ཟེར། ནང་ང་ནང་མ་ལོང་གོ་ནོ། འོ་ཡ་ད་ང་འགྲོ་རན་ནི་རེད་ཟེར་ནས་ཡང་ལུང་པ་དེ་གི་ཕུ་དེ་ནས་ཡར་ཁུར་རྒྱག་སོང་ཟེར། ད་མི་རུ་སྐྱེ་དགའ་ཟེར། ཉི་མ་རེ་རེ་བཞིན་དུ་ཉིན་མོ་གི་གནས་སྐབས་ན་ཡར་འགྲོ་རྒྱུ་ན་ད་ཏིག་དེ་ནི་གཉེན་རྫོང་འབེན་འདི་དུ་སྐད་གོ་རྒྱུ་ཟེར། ཁུར་ག་ཡོང་རྒྱུ་ཟེར། ཐུག་རྒྱུ་ཟེར། དེ་ནས་མཚན་མོ་གནས་སྐབས་ན་ཡང་མི་རུ་དེ་སྦ་སྟེང་ན་གཉེན་དུ་ཁུར་ཐང་སོང་ཟེར། ད་ཁོ་གཉིས་དེ་ནས་འབྲེལ་བ་བཙོང་དེ་ནས་ད་ཕལ་ཆེར་དེ་ནས་ཟླ་བ་ཡ་ཟེར་དེ་འདྲ་རེད་སོང་ཟེར། རེད་དུས་དེ་ནས་ཕ་མ་གཉིས་ཀྱི་རྫས་དེ་ནི་ཨར་ཀ་ད་ངུ་ཚོ་གི་བུ་མོ་དེ་ངོ་ལ་འཛིན་སྟངས་སུ་ཐང་དེ་གི་དེ་མ་ཚད་པར་ད་ཡར་དེ་ནས་སུ་དུ་རི་མགོ་ལོག་ནས་འགྲོ་དེ་དེ་གི་100%དེར་ངོ་གི་འཛིན་སྟངས་ག་ནས་བལྟས་ན་ག་མི་རུ་དགའ་རུ་ཟི་ལང་འདུག་ཟེར་གི། ད་ཡག་པོ་རེད་དེ། དེ་ནས་ངན་ཆད་གི་བུ་དེ་ནི་ཚུ་པོ་བུ་དེ་མི་རུ་གི་ཅི་དྲན་སི་མ་གི། ད་དེ་ད་ཟླ་བ་དེ་གི་ཡིད་ཚོ་ཟེར་གི། ད་ནི་ཡག་པོ་རེད་དེ་གི། ངའི་མ་བོ་གཉིས་ས་དེ་བསམ་པ་དེ་ད་ནི་ཡག་པོ་དེ་རེད་དེ་ཟེར་གི། མ་བོ་གཉིས་གི་དེ་ཟེར་ཟེར། མཛོ་དེ་དེ་ལ་ད་གང་ལྟར་ཅན་ཞིག་ཤེས་ལ་མ། ད་བུ་མོ་དེ་ལ་དེ་ནི་མ་གི་གི་རྫས་དེ་ནི་བུ་མོ་ཁྱོད་ཉན་འདི་ག་གི་ར་ལ་སེམས་དགའ་བསམ་པ་བདེ་དེ་ཅི་རེད་དེ་ག་ཁྱོད་དེ་འདི་དགའ་རོགས་ཀྱི་ཐོབ་དོ་བསམ་མ་གི་ནོ་དེ་རྫས་ཟེར། ད་མི་རུ་གི་དེ་འདི་ཐོབ་དོ་དེ་རྫས་ཟེར། དེ་ནི་ཁྱོད་དགའ་རོགས་ས་རེད་དེ་རྫས་ཟེར། ད་མི་རུ་གི་དེ་འདི་དེ་སྐད་ཆ་དེ་མ་ཤེས་ཟེར། ཕ་མ་གཉིས་ལ་རྩ་བ་ཉིད་ནས་དེའི་སྐད་ཆ་དེ་མ་ཤེས་ཟེར། མ་ཤེས་ཟེར། དེ་ནས་ད་ཉིན་མཚན་ད་ཕ་མ་གཉིས་ཀྱི་ནང་ཚེ་རྒྱལ་དབང་རྫོགས་ར་མཚན་མོའི་གནས་སྐབས་ན་རྒྱལ་དབང་ད་ཉལ་དེ་ཚེ་འདི་དེ་ལ་བུ་མོ་གཉིས་ས་རྩ་དེ་ནས་སུ་ཅི་རྫོགས་དྲ་ད་ཉལ་འདི་དེ་ལ་ད་བུ་མོ་གི་ད་ད་ཀྱི་སྐད་ཆ་ཤེས་འདི་སུ་སུ་གཉིད་རོགས་པ་བཟོ་དྲ་སངས་རྒྱས་མ་ཚ་དེ་ནས་སྐྱིད་པ་ཟིག་གི་ཁ་གྲངས་འདི་གི་རྩ་བ་ཉིད་ནས་གོ་རྒྱུ་མེད་ཟེར། ད་མདོ་དེར་ཁ་ཚོ་ཡིན་ན་ང་ཚོ་ཁ་པར་རྒྱན་འཕྲོ་རྫོགས་རྒྱུ་རེད། ད་སྐབས་དེ་དུས་གང་ལྟར་ཁ་པར་ནི་རྒྱན་འདི་གི་ཅི་མེད། ད་བུ་མོ་གི་དེ་འདི་ད་ད་ནང་དེར་ཁྱི་ཤེས་འདི་སུ་སུ་དེ་ཡིན་ནའང་ད་གཉིད་རོགས་པ་རྩ་བ་ཉིད་ནས་མེད་ཟེར། ད་ནི་ཕ་མ་གཉིས་སྐྲག་ནོ་རེད་ཟེར། ད་དེ་ལ་ད་འདི་འདི་དེ་ལ་ད་ནང་གཞུང་རེད་ཚོ་ད་བུ་མོ་དེ་ཡར་ལོང་བ་དེ་ཚེ་འདི་འདི་ད་སྒོ་ནི་ཁྱི་ཤེས་ལེ་འདྲ་རྫོ་ལེ་འདྲ་རོགས་པ་བཟོ་བ་སྐུ་སང་དགོས་ཟེར་གི་ཚིག་ག་བལྟས་དེ་ནི་ད་མུར་དེ་སྒོ་ནི་ཁྱི་ཡར་འགྲོ་མར་འགྲོ་ཚེ་དེ་ནི་ལག་པ་གི་ཕ་ཡུལ་ཚེ་ཡུལ་ཚེ་ད་ཁྱི་ལག་པའི་བཟང་དུ་བཟང་ག་སང་དགོས་དེ་རེད་ཚེ། ད་ཕ་མ་གཉིས་ཀྱི་ག་ལེ་དེ་སྦ་གི་ད་གོས་དེ་སུ་ཐང་ཅིག་བསད་ནི་ཕ་ད་འདི་དེ་དེ་ལ་ད་བུ་མོ་གི་ནང་ནས་སྐད་ཆ་བཤད། ད་ལག་པའི་གི་ཁྱི་ཐབ་འདུག་སོ་ཟེར་ན་གཉིད་ཟིལ་ཁྱི་རང་འདུག་སོ་ཟེར་འདྲ་ད་ཁྱི་ཚེ་འདུག་སོ་ཟེར། ཕ་མ་གཉིས་ཀྱི་དེ་འདི་བུ་མོ་དེ་གི་ད་ལག་པ་ཡ་ཁྱི་ཤི་ང་ཚོ་ཁྱི་ཚེ་ལ་ཁ་རུ་གཉིད་གཉིད་ཁ་ཐང་ཚ་ཤེས་འདི་ལ་རེད་མ་གཉིད་སྡུག་ཁེར་མ་སུ་མི་རིགས་རྒྱལ་མེད་ཟེར། ཨོ་ཡ་ད་ཕ་མ་གཉིས་སྤྲང་ཧུང་སྤྲང་རེད་ཟེར་ཡ། རེད་དོ། དེ་ལ་དེ་ནས་ད་ཟླ་བ་གཅིག་གཉིས་ཡར་མར་རེད་ཟེར། བུ་མོ་དེ་འདུག་ཁོ་དེ་ན་ད་རྩིས་པ་ཟེར་ང་དྲངས་དེ་ནི་ད་ཨ་ཉོ་རེ་ཡ་དེ་རེད་རྩིས་པ་རེད་དོ་ཟེར། རྩིས་པ་ཆོག་དོ་ཟེར། ད་ཕ་རྒན་ཕ་མ་གཉིས་མ་རྒན་གྱི་རྩིས་དེ་ནི་ད་ཁྱོད་རྩིས་པ་ཆོག་དོ་གི། དེ་ནས་དེ་ལ་ད་ཁྱོད་ཕ་ས་རེད་དེ་འདི་རྗེས་ཟེར། ད་མི་རིགས་དེ་འདི་ཕ་གི་དེ་ཤེས་མི་ཉན། ད་ཨ་ཕ་མ་གཉིས་དེ་འདྲ་ཟེར་མ་ནོ། ད་ཁྱོད་གཉིས་དེ་འདི་གནས་སྐབས་ཟེར་ལ་ཁོས་མོ་འདི་ཤེས་མི་ཉན། ནང་ཉིན་པ་ཟེར་ལ་དེ་ནས་ཁྱོད་གཉིས་ཀྱི་ཕ་ས་ཡིན་དེ་འདི་ཧ་གོ་ཨ་དེ་རྗེས་ཟེར། རྫོགས་དུས་དེ་ནས་ཕ་མ་གཉིས་ཀྱིས་ད་མི་རིགས་དེ་དང་ཅིག་དགའ་རོགས་བཟོ་ལེ་ཡིན་ས་ཨང་ག་སོང་། ད་གང་ལྟར་སྐྱོད་དེ་ནས་དེ་འདྲའི་བརྩི་གི་ཟེར། ད་ཀ་འགའ་རེ་ཁྱེད་ར་གི་མེད་ཟེར། ཀ་འགའ་རེ་ཁྱེད་ར་ཇོ་ཧ་ཧ་ད་དེ་ཡར་མ་ཟེར་རེད། དེ་ནས་དེ་འདྲའི་རེད་དུས་དེ་ལ་ད་ཟླ་བ་དགུ་དང་ཞག་མ་10་ཡར་མ་ཟེར་ཚོང་དུས་ད་དེ་བརྩི་བ་མ་རེད་གོ། ཟླ་གི་ཞག་10་མ་ཚང་ཟེར། ད་ཉིན་མཚན་དེ་ཁོ་ཚང་གི་སྒོ་དེ་ན་ད་མཛོ་མོ་དམར་པོ་བཟོ་ཟེར། དེ་མཛོ་མོ་དམར་པོ་དེ་སྤྲང་བོ་འདྲ་བོ་དེ་ནས་དེ་བརྩི་དུས་དེ་ལ་བུ་མོ་དེ་མཛོ་མོ་དམར་པོ་གི་རྩ་དེ་ཞིག་བརྩི་རྒྱུ་དེ་ཟླ་ཁ་རྩ་བ་ཉིད་ནས་གང་མེད་ཟེར། ད་དེ་དུས་ཟླ་བ་བདུན་ཡར་མ་ཟེར་ཁྱེར་ཡོད་ན་དེ་ཡར་མ་ཟེར་གང་དེ་ན་བུ་མོ་དེ་ནི་མཛོ་མོ་གི་རྩ་དེ་ལ་སྐྱེ་འགྲོ་ས་ནས། ད་མར་དེ་འདུག་རྩིས་པ་དེ་མར་ད་གང་ཁྱེད་ཚོ་རིག་ཟླ་ཁ་མ་གང་གོང་ནས་ཞལ་གྱིས་ནས་བཙུགས་གི་ར། ད་རྩིས་པ་དེ་ནས་སྐྱེས་དེ་ནས་དེ་རེད་འོང་ཟེར། ཟླ་ཁ་མ་གང་གོང་ནས་རྩིས་པ་དེ་སྐྱེས་འོང་ཟེར། ཨ་ཡ། རྩིས་པ་དེ་སྐྱེས་འོང་ཟེར། སྐྱེས་དུས་ད་བཀྲ་མི་ཤིས་པའི་ལྟས་ངན་པ་ཟེར་ལ་ཁྱེད་རེད་ཟེར་ན། དེ་རྩིས་པ་དེ་ཨ་ཉུ་སྐྱེས་འཇིག་དེ་ཨ་ཉུ་དེ་ཁྱེད་འགྲོ་ཟེར་ཟེར་ན། ད་རྐང་པ། ལག་པ། མིག་ཁ་སྣ་ཟེར་འདྲ་དུས་སུ་ཐམས་ཅད་ནི་ཡོངས་སུ་རྫོགས་པ་དེ་ཁྱེད་ཚོང་འདྲ་དེ་ཟེར་གི་ར། ཕར་ལྟ་དེ་ཁྱེད་ཚོང་ལས་ཀྱི་ཙི་ག་འདྲ་རེད་དེ། ཡིན་ནའང་ད་རུས་པ་ཚོ་དེ་ཡེ་ནི་མེད་ཟེར་གི། དེ་འདྲ་ཤ་རྡོག་རྡོག་ཀེར་མ་ཤ་ནག་ཀྱང་ཀྱང་རེད་དེ་ཟ་གི་ར་མ་འདྲ། ཤ་ནག་རྡོག་རྡོག་ཀེར་མ་དེ་འདྲ་ར་རེད་དེ་དུད་འགྲོ་སྐྱེས་འདུག་ད་ལྟས་ངན་པ་ལྟ་བུ་ཟེར་ངོ་མ་ཚོ་གི་ར། རུས་པ་ཚོ་ཡེ་ནི་མེད་ཟེར། ད་དུད་འགྲོ་ཟེར་དེ་འདྲ་རྩིས་པ་སྐྱེས་འདུག་ད་འདི་རུས་པ་ཡེ་ནི་མེད་ཟེར་རྩིས་པ་སྐྱེས་རྒྱུ་ཟེར་ན་ན་ནིང་ཚིག་རྒྱ་ཟེར་ང་ཚོ་གློག་བརྙན་ནང་ལྟ་འདུག་དུད་འགྲོ་ཉ་རུས་པ་ཡེ་ནི་མེད་ཟེར་ཉ་སྐྱེས་འོང་ཟེར། ཨ་ཉོ་སྐྱེས་འོང་ཟེར། རུས་པ་ཡེ་ནི་མེད་ཟེར། ད་མ་རེད་དེ་ནི་ཉུང་འགྲོ་ཨ་ཙི་ཡ་ཙི་ཙི་ཙི་མ་ཙི་ཡག་གི་མེད་ཟེར། ཡ་རང་འདྲ་ཙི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 ་ཡ་དེ་ནི་མ་རེད་དེ་འདྲ་རེད་རེད། ང་ཚོ་གི་མདོ་དེར་ཁ་ཚོ་ཅི་ཨ་ཉོ་ནོར་རྩེད་མོ་རྩེ་འདི་རྩེ་ས་ནི་འདི་ཅི་ཡ་རེད་ཙི་ཙོང་གི་མ་རེད་ལབ་འགྲོ་རྒྱུ་སོང་གི། ད་དེ་ཨ་ན་མ་ན་རེད། ང་ཚོ་དེ་ཁ་ཚོ་མཐོང་ཀྱང་ར་ཆོག་ཡ་ཙི་གི་ཨ་འདྲ་ཙི་ཡ་ཙོང་གི་ན་ག་ལེ་ཨ་འདྲ་ཙི་མགོ་ཙི་ན་འདྲ་དེ་ངོ་འདྲ་ད་རུས་པ་མེད་དེ་ངོ་འདྲ་བ་ལ། ད་དུད་འགྲོ་གི་དོན་དུ་རུས་པ་ཡེ་ནི་མེད་ཟེར། ད་དུད་འགྲོ་གི་རྩིས་པ་ཟེར་སྐྱེས་འོང་ཟེར་ན་ཡིན། ད་ཕ་མ་གཉིས་ཀྱི་དོན་དུ་བཀྲ་མི་ཤིས་པའི་ལྟས་ངན་པ་གྲངས་ཟེར་རེད་གི་སོང་ཟེར། ད་འདི་ཕ་ས་རེད་ཟེར། ད་སྐད་ཆ་དྲི་དེ་ཚེ་ཟེར། སྐད་ཆ་དྲི་དེ་ཚེ་དེ་དེ་ལ་ད་མི་རིགས་དོན་དུ་ཤེས་རོགས་མ་བྱེད་ཟེར་ཡ། རྩ་བ་ཉིད་དེ་ལ་རྫོགས་རོགས་བྱེད་ཟེར་མེད་ཟེར། ཤེས་རོགས་བྱེད་ཟེར་མེད་ཟེར། ད་མོ་དེ་ཕ་ས་ཡིན་ཟེར། རྩ་བ་ཉིད་ནས་ཤེས་རོགས་མ་བྱེད་ཟེར། ད་ནི་ཉིན་མོ་ནས་ཀ་ན་ད་མི་རིགས་དེ་དང་རྩིས་པ་རུས་པ་མེད་ཟེར་ཏེ་རྒྱ་ལ་ཁུར་དེ་ནི་སེའུ་ཟིག་གི་ནང་དུ་ལ་སྐྱོག་དེ་ནི་དེ་ཁེངས་བ་ཟིག་གི་ནང་དུ་ཚེང་བ་ཟིག་བ་ཟིག་གི་ནང་བཏང་དེ་ནི་ད་ཡར་སུ་ཟིག་འགྲོ་ལམ་པ་དེ་གི་ཁོ་དེ་ནི་ ཡར་འགྲོ་དེ་ཚེ་དེ་དེ་ལ་ད་མི་དེ་རྫ་སྲིན་དེ་ན་དེའི་བུ་དེ་གི་ཅི་ཟེར་ཟེར་ན་བ་ཡ་ད་ཁྱོད་ད་ཚུན་ཆད་ན་ཡིན་ན་ཁྱོད་དེ་ད་སྦ་དེ་གི་ནང་དུ་ལ་མ་འདུག་མཚན་མོ་གནས་ཀ་ན་འདི་ད་རིང་གི་དེ་ཁུ་ར་འདའ་ད་མི་སྔན་ཆད་དེ་གཉིད་དེ་དེ་མེད་སོང་ལེ་རེད། དེ་ཡ་གི་ལུང་པ་དེ་གི་ཁོག་དེ་ན་ཡ་རྒྱག་ཤོག་ལུང་པ་དེ་ནང་ལ་བྲག་ཁུང་བཟོ་ཁྱོད་དེ་གི་ནང་ན་དགའ་དེ་ད་ཁོ་ཐང་ཡོང་ཟེར་དེ་བཟོ་འདུག་སོ་ཟེར། དེ་ནས་མི་རིགས་ཀྱི་ཡ་ཟེར་ད་མི་རིགས་དེ་དེ་ཀྱི་བུ་དེར་སྤྲང་བོ་དགའ་ལེ་རེད། དེ་འདི་དེ་ལ་ད་ཚེ་ནང་ཚེ་རིང་འདི་མི་རིགས་དེ་ད་གཟོད་ཨ་ཉོ་ཅན་འདི་རུས་པ་ཡིན་མི་ཟ་ཨ་ཉོ་ཅན་འདི་ཀྱི་དེ་དེ་འདི་སེ་བོ་ནང་ལ་བཞག་དེ་ནས་དེ་དེ་ཁུ་དེ་ནས་ད་ནང་ཚེ་དེ་ནས་ཁྱི་སེ་དང་པོ་གཏན་ཡག་ལངས་དེ་འདི་ད་དེ་ལུང་པ་དེ་ཕུ་དེ་ནས་རྒྱག་འགྲོ་སོ་ཟེར། ཨ་ཡ་ད་མི་རིགས་དེ་འདི་བྲག་ཁུང་དེ་ནང་ལ་དགའ་འདི་འདི་དེ་ལ་དེ་ནས་ད་གཟོད་དེ་གཉིད་དེ་དེ་ན་ཐང་དེ་ནས་ད་ཁི་གཉིས་ཡན་རིང་པོ་འབྲེལ་བ་རེད་དེ་རེད་ཟེར། ད་ནང་ཉིན་པ་ཟེར་ལ་དེ་ནས་ཁྱོད་གང་ལ་བསྡད་དོ་ཁྱི་འདྲ་རེད་དོ་གང་འདྲ་རེད་དོ་ཟེར་དེ་བཟོ་དེ་དེ་ལ། ད་ཁུར་གི་དེ་འདི་བཟོ་འདུག་ནི་ཁོ་འདི་ཡ་ག་དེ་ན་བྲག་སྤྲང་ཟེར་ན་བྲག་ཤུག་སྤྲང་ཟེར་འདི་བྲག་སྲིན་དེ་ན་བསྡད་དོ་ཟེར་ད་དེ་བཟོ་འདུག་ཟེར་ཁུར་གི་བཟོ་གི་ར་ཁོ་འདི་ས་དེ་ཡ་གི་བྲག་སྲིན་དེ་ན་བསྡད་དོ་ཟེར་ད་དེ་བཟོ་འོང་ཟེར། དེ་ནས་ཁྱོད་ཁྱི་རེད་དེ་ད་ཁྱོད་ཁྱི་རེད་ལེ་རེད་དེ་འདི་ཁྱོད་གཉེན་ཡིན་ཟེར་འདྲེ་ཡིན་ཟེར་ད་སྐད་ཆ་དྲི་འདི་དེ་ལ་ད་དེ་རྩ་བ་ཉིད་ནས་ཤེས་མི་ཉན་ཟེར་ཁུར་གི་ཤེས་སི་མེད་ཟེར། ཡིན་ནའང་ཁོ་འདི་ས་དེ་ད་གི་ཡ་གི་དེ་འདི་བྲག་སྲིན་དེ་ན་བསྡད་དོ་ཟེར་ད་དེ་སྐད་ཆ་དེ་ཤེས་འདུག་ཟེར། དེ་ནས་ཉིན་ཚེ་ད་ཕ་གི་རེད་མ་གི་རེད་ཡོང་རྩོད་པ་སེམས་གི་མ་ནི་དེ་དེ་ད་ངོ་མ། བུ་མོ་ཁྱོད་ཀྱི་དེ་འདི། ཕ་མ་ཁོང་གཉིས་ཀྱི་དེ་འདི་མ་སྐྱིད་མེད་མ་དགའ་མེད་དེ་འདི་དེ་ལ་ད་ཁྱོད་ཀྱི་དེ་འདི་བུ་འདི་གི་ཕ་ས་རེད་ཀྱི་བཟོ་རོགས་ཀྱི་ད་འདི་འདྲ་གི་དེ་འདི་ལྟས་ངན་པ་དྲང་ད་ལུས་པོ་གི་དེ་འདི་རུས་པ་ཡིན་མེད་དེ་འདི་རྩིས་པ་དེ་བཟོ་གི་ར་ད་འདི་དེ་འདི་ལན་ཆགས་གི་ཁ་རུ་ཅི་ཡིན་སོང་ན་ཅི་ཡིན་བསམ་གི་མ་ད་འདི་གཉིས་རྩ་བ་ཉིད་ནས་རེད་མ་གི་ད་འདི་ཕ་ས་ཡོད་གི་ད་དེ་འདི་ཤེས་རོགས་ཀྱི་ཟེར་དེ་འདི་ཕ་གི་ཡོང་ན་ཡོད་རེ་བ་རྒྱ་དེ་ཅི་ཟེར་ད་དེ་ཚོ་བུ་མོ་དེ་ཤེས་ཡོང་ཟེར་ཡ། ད་འདི་འདི་འདི་ཕ་ས་ཡིན་ཟེར་ན། ད་ལོ་གཉིས་ཀྱི་ཡ་ངན་ནི་མེད་འགྲོ་འོང་གི་ད་ང་རིག་དེ་ནི་མོ་ངན་ཆེ་དགའ་རུ་བཟོ་གི་ད་ཏིག་པ་ཡིན། ད་སྐྲ་སྣུམ་རེ་སོང་ཟེར་ཡ་ཕ་མ་ཉིན་ཟེར་ཡ་ཕ་མ་ཉིན། ཨོ་ད་ཏིག་པ་ཡིན་ཟེར་དེ་ནི་དེ་གང་ལ་འོང་རེད་དེ་ཟེར་ཟེར་ད་དེ་དེ་འདོ་ལུང་པ་ཡ་གི་རྫ་སྲིན་ད་ན་དེ་དོ་ལེ་རེད། ཨོ་ཡ། ད་ཁོང་གཉིས་ནང་ཡིན་ནང་གི་འབྲེལ་བ་ཡོད་ཡིན་ནའང་དེ་ནི་གཉིད་དེ་ད་མཚན་མོ་ནང་ཡོང་ནས་ག་ཚོད་ཐང་འདུག་ཨོ་ཡ། ད་སྤྱི་གཏོང་དེ་ནི་གཉིད་ཟིག་གི་ར་རྒྱུ་བ་ཟིག་དེ་འདྲ་དེ་ཕ་ཁྱེད་མེད་ན་མཐོང་ས་གི་ད་གང་ལྟར་ཁྱེད་ཡིན་སུ་ཅི་ཤེས་ལ་མ་རེད། མ་རེད་ད་ད་གང་ལྟར་རི་རྒྱུ་གོ་རྒྱུ་མེད་ཟིག་དེ་འདྲ་ཟིག་རེད་དེ་གི་ད་ད་གང་ལྟར་ཁྱེད་ཡིན་སུ་ཅི་མི་ཤེས་ད་གང་ལྟར་རྫོགས་གི་རེད་ལེ། ཨོ་ཡ། དེ་འདྲ་ཟིག་རེད། ཕ་གི་སྐྲ་སྣུམ་རེ་སོང་ཟིག་དེ་ཚང་གི་བུ་དེ་དེ་ནི་ལོ་གཉིས་སོང་ཟིག་སྔ་སོང་ནི་མེད་སོང་ལེ་རེད། ད་ཕ་གི་དེ་ནི་ཤི་སོང་ནི་ཉེན་ཁ་བ་ལེ་རེད། དེ་ནི་ཁྱོད་ད་འདི་ར་དེ་འདྲ་ཚེ་ནང་ཡི་ཀ་ཤི་ཟེར་རྒྱག་འགྲོ་ད་དེ་འདྲ་དེ་འདྲ་དེ་བུ་དེ་ལ་ཐོབ་འདུག་ད་100%དེ་ནི་འདྲེ་ཁྲིད་སོང་ད་བུ་མོ་འདྲེ་ཁྲིད་འགྲོ་རེད། དེ་འདི་དེ་ལ་དེ་ཚང་གི་བུ་དེ་100%དེ་ནི་འདྲེ་ལ་འགྱུར་འདུག་ལེ་རེད། ད་འདྲེ་ཁྲིད་སོང་ནི་རེད། ན་རང་རང་སོ་སོ་ལ་འདི་གཏམ་རྒྱུད་འདི་འབྲེལ་བ་བོ་ལེ་རེད་ཨ། དེའི་ཕྱིར་ན་དུ་ཚོ་ཐམས་ཅད་ལ་རྒྱབ་སྐྱོར་གྱི་ཚུལ་གྱི་སྒོ་ནས་ཚང་མས་ཨང་ཀི་དྲིལ་སྒྲོག་དང་སྙིང་སྟོབས་རེ་ཡར་རྒྱབ་དེ་ཨ་ཚང་མ་བཀའ་དྲིན་ཆེ། ཨོ་ཡ། དེ་རེད། དེ་འདུག་ད་ཕ་གི་སྐྲག་སོང་ཟེར་ཡ། ཕ་གི་སྐྲག་སོང་ནས་ཨ་རོ། ཁྱོད་དུ་འདྲ་གི་དེ་འདྲ་ཁྱོད་དགའ་རོགས་བཟོ་ཡོད་ཟ། དགའ་རོགས་དེ་འདྲ་ལོ་གཅིག་གཉིས་ཟེར་ལ་མེད་སོང་ལེ་རེད། དེ་ག་ན་བ་ལེ་རེད། དེ་ག་ལ་འགི་ལེ་དེ་ཟེར་ཟེར། ཨོ་ད་དེ་ཡག་གི་དེ་འདྲ་བྲག་སྲིན་དེ་ལ་འོ་སུ་ཡི་དེ་ཟེར་ཟེར། ད་ཕ་གི་སྐྲག་སྣང་རེ་སོང་ཟེར་ཡ། ད་གི་ལྟ་དགོས་ལེ་རེད། དེ་འདྲ་རྩ་ཉོ་དགོས་ལེ་རེད། ད་ཨང་ཀི་ལྟ་ཟེར། དེ་ཟེར་ཟེར། ད་བུ་མོ་དེ་གི་ཡ་ཟེར། ཡ་ཟེར་དེ་ནི་ད་ཁི་ཕའུ་ཉི་སོང་ཟེར་ཡ། ཨ་ཡ་ད་ཡ་ལུང་པ་རྒྱ་ཆེན་པོ་ཅིག་ཡོད་ལེ་མ་རེད། གང་ལྟར་དེ་ན་ཤི་ནང་འདྲ་སྐྱེས་སོང་ཟེར་ཡ། ཀ་ད་ར་དྲག་ཤོས་དྲག་ཁ་དྲང་བོ་རེད། དེ་ཟེར་དེ་འདྲ་མ། ད་གང་ལྟར་དེ་འདྲ་དགོས་ཀྱི་ཚོང་འདྲ་ཡག་དེ་ཟེར་དེ་འདྲ་དྲང་བོ་བཟོ་སོང་ཟེར། ད་དེ་ན་ཡར་དེ་གི་དེ་དྲག་སེ་དེ་ནི་ཡར་མ་ད་དེ་བུ་མོ་དེ་མི་རིགས་ཀྱི་དེ་དགའ་རོགས་དེ་གཉེན་བཟོ་བཙན་པས་བཙན་པས་ད་ཕ་གི་ཁི་ཉག་གི་ད་ག་ས་གམ་དེ་དྲག་དེ་སྟེང་འོག་བར་སུ་ཡོང་ཚུལ་པ་ཙི་ཉག་དེ་དེ་ཆེ་ཟེར། ད་ཉི་ལོ་ཉི་སོང་ཟེར་ཉི་ལོ་རེད་མ་ཉི་རེད་རེད་རེད། དེ་ཡིན་དེ་དེ་ལ་ད་ཤི་རེ་ལུང་པ་རྒྱ་ཆེན་པོ་ཞིག་ཡོད་ལེ་མ་རེད། ད་དེ་དྲག་ཤོས་དྲང་བོ་མ་རེད། དགོས་ཀྱི་ཚོང་ཡག་དེ་ཟེར་དེ་འདྲ་གི་དྲག་ཁ་དྲང་བོ་ཟེར། ད་དེ་དྲག་ཤོས་དེ་རང་ཁོ་དེ་རྡོ་རྩི་དེ་ཚོ་འདི་ལ་རེད། དེ་ཡིན་དེ་དེ་ལ་ད་ཁོའི་ཕ་བོ་ཉག་གི་དེ་དྲག་ཤོས་ཡོད་དེ་མེད་པ་སུ་ཡོང་ཚུལ་པ་ཙི་ཉག་ཟེར་མ་ཉི་ཟེར། དེ་ནས་དེ་ཚེ་ས་ཕ་རྒན་དེ་ད་ཡག་གི་དྲག་ཤོས་དེ་ནས་མར་གྱི་རྒྱའོ་འདི་དེ་ལ་ཕ་ཀ་དགོས་ཀྱི་ཚོང་བཞག་འདི་ས་གི་ད་དགོས་ཚོང་བཞག་འདི་ས་གི་སྡུག་པ་ཅི་མར་དྲག་ཤང་ཁ་ཚང་ཁ་དྲང་བོ་རེད། དེ་སོ་སོ་སོ་དེ་གི་ནང་ནས་མར་ད་སྐེ་རགས་དམར་པོ་བཟོ་གི་ར། ད་ངན་ཆེ་དེ་ན་བེའུ་གང་འདི་དེ་ཕོ་སང་ནང་གི་ང་ཚོ་ཀྱི་ད་གི་མར་སྐེ་རགས་ཅན་འདི་སོ་དེ་འདྲ་སྐེ་རགས་དམར་པོ་སོ་ཡག་གི་དེ་དྲག་ཁ་དེ་ནས་མར་ནར་འདུག་སི། ཨ་ཡ། ད་ཕ་གིའི་དོགས་པ་སྐྱེས་སོང་ས། ཕ་གི་དེ་ནི་མ་ད་ང་ཚོ་འདི་སྐེ་རགས་སུ་མར་ནག་གི་འདི་ན་ཆེ་བོ་ས་མང་གི་ནོ་ཟེར་དེ་ནི་ད་ཕ་གི་ཡོད་བྲག་གི་ལེགས་དེ་ནི་ས་ཐག་པ་བཏགས་དེ་ནི་ཤིང་སྡོང་ཟེར་ལ་ཡ་ཐག་པ་བཏགས་དེ་ནི་ད་ཕ་གི་དེ་བྲག་ཁ་དེ་ནི་མར་སྐྱེས་སོང་ནས་འགྲོ་དུས་དེ་ལ་དེ་བྲག་བར་ཟེར་ནི་བྲག་དང་འདྲ་ཟེར་གི་བར་ཟེར་ནི་མར་ཨ་ཡ་རོ་ཀོང་པོ་བཟོ་གི་ར་མྱི་རོ་ཀོང་པོ། ད་མྱི་ལོ་ཉི་སོང་ཟེར་ནི་སྔས་ནི་ཤི་སོང་ཟེར་གི་ད་མྱི་རོ་ཀོང་པོ་ད་དེ་བྲག་བར་དང་ཐུག་གི་ཟེར། ཨ་ཡ་དེ་གི་མར་བྲག་བ་དེ་ནི་མར་སྐེ་རགས་དེ་མར་ཁུར་གི་འདི་བྲིས་ཟེར་དེ་ལ། དེ་ར་འདི་ཀྱི་དེ་སྐེ་རགས་དེ་ར་འདི་ལས་ཟེར། ད་མྱི་རོ་ཀོང་པོ་བཟོ་གི་ར་ལ། ད་དེ་མྱི་རོ་ཀོང་པོ་དེ་ཡན་གྱི་དེ་ཆ་རེད་གི་ཟེར་ན། བུ་མོ་གི་དགའ་རོགས་དེ་ལོ་གསུམ་གི་སྔོན་སོང་ན་མེད་འགྲོ་གི་དེ་དགའ་རོགས་དེ། ཨོ་ཡ་ད་དེ་བྲག་བར་དང་ཤི་འདུག་ཟེར། ཨོ་ཡ་ཤི་ལོས་མེད་ཟེར། དེ་ནི་རོ་ཐང་གི་ཀོང་པོ་རེད་ཙང་ད་མྱི་ལོ་ཉི་སོང་ཟེར་སྔན་མེད། ད་དེ་རོ་ཐང་གི་ཀོང་པོ་རེད་དེ་བྲག་བར་དང་ལྷོད་འདུག་ཟེར། ཨོ་ཡ། ད་སྐྲག་སྣང་རེད་སོང་ཟེར། ད་བུ་མོ་ཐུག་དེ་ཅི་དེ་100%ཟེར། ད་དེ་ཤི་བོ་དེ་གི་སྣང་ཤེས་ཟེར་འདྲེ་འདྲ་ཅན་སོང་ན་ཅི་ཡིན་ལ་རེད་མ་གཏོགས་མྱི་རྩ་བ་ཉིད་ནས་རེད་མ་མྱི་ཕ་རང་ཤི་འདུག་གི་རེད། ད་ཁུར་གི་རེད། ཨོ་ཡ། དེ་ཡིན་དུས་དེ་ལ་ད་དེ་རུ་མྱི་འདི་ལ་ཤི་འདུག་གི་ཟེར། ད་སྐྲག་སྣང་རེད་དེ་ཟེར། ད་བུ་མོ་དེ་ཅི་མ་སྐྲག་ཟེར། ད་ ད་མི་རིགས་སྔོན་ཆད་ནས་100%ཉག་ཆེ་རེད་མ་གི་སོང་མི་རིགས་དེ་ནི་སྣང་བ་ཧ་གོ་འདུག་ལེ། དེ་འདི་དེ་ལ་མི་རིགས་ཀྱི་དམག་འཁྲུག་ཟེར། ད་ནི་ཕ་རྒན་གྱི་རྫས་དེ་ནི་ད་ཁྱོད་ཚོ་ཚུ་པོ་དེ་ཚོ་ལ་100%འདི་དེ་ནི་གནས་ཚུལ་དེ་ཡག་ཞིག་བརྩི་དགོས་རེད་རྫས་དེ་ནི་ད་ཁྱོད་ཚོ་དེ་འབད་ཟེར། ཁྱོད་ཚོ་དེ་འབད་འདི་དེ་ལ་ཁྱོད་ཚོ་དེ་ལ་རྫས་དེ་ནི་བ་ད་ཁྱོད་ཚོ་གི་བུ་དེ་དེ་འདི་སྙིང་ཐིག་དེ་རྫས་ཟེར། ད་ཀ་ལང་གི་ཀོང་ལང་གི་ཚོ་ད་དེ་ཚུ་པོ་ཚོ་ཡོངས་སུ་རྫོགས་པ་རྒྱག་དེ་ནི་དེ་གྲྭ་བར་ད་ན་ཁྱེད་རྒྱག་ཟེར། ད་རོ་ཀོང་པོ་དེ་ད་ན་འོ་ཟེར་ད་མར་ལོངས་ཟེར། ཡང་ཡང་མར་ལོངས་ཏེ་དེ་ལ་དེ་ནི་ཚུ་པོ་དེ་གི་ཐད་ཀ་དེ་ཆི་རྫས་ཟེར་ན་སྤྲང་པོ་ཚང་གི་བུ་མོ་གི་ཕ་རྒན་ལ་རྫས་དེ་ནི་ཁོང་ཚང་གི་བུ་བསད་འགྲོ་མཁན་ཁྱོད་ཡིན། ཡང་ཡང་གལ་ཏེ་ཁོང་ཚང་གི་བུ་བསད་འགྲོ་མཁན་ཁྱོད་མིན་ན་ཁྱོད་གྲྭ་བར་འདི་ནས་བུ་གི་ངེད་ཚོ་བུ་གི་རོ་ཆི་ཟིག་རྙེད་ནི་རེད་གོ། ཁྱོད་རོ་འདི་ལ་འོ་ལེ་ཆི་ཟིག་ཤེས་ནི་རེད་གོ། ཡང་ཡང་དེའི་ཕྱིར་ན་ངེད་ཚོ་བུ་བསད་འདི་གི་ཁྱོད་ཡང་། ཡང་ཡང་ད་ཁོ་ཕ་རྒན་ཁོ་ཡང་ཡང་བུ་རྒྱ་ལ་ཤི་མ་ཐུབ་ནི་བཟང་སྟེ་ད་སྐྱེས་པ་ཕོ་མིན། དེ་འདི་དེ་ལ་ད་ཁྱོད་ཡིན་ན་ག་འགྲོ་ས་མེད། ཡང་ཡང་ད་དེས་ན་དེ་ནི་རོ་ཀོང་པོ་ཁོང་ཚོ་ཆུ་ནང་ཁུལ་དུ་དགོས་དང་ཅི་མང་གི་ད་ཁོང་ཚོ་གི་བུ་ཡིན་མིན་དེ་ཚོ་སེམས་ཁྲལ་ཅི་མེད་ལེ། ད་འདི་ནས་ཕར་འགྲོ་ད་ལ་ལུང་པ་ཆེན་པོ་མི་འདི་རྒྱ་དུ་ཕར་ད་ན་དུར་ཁྲོད་ཆེན་པོ་བཟོ། དེ་གི་ནང་དུ་ན་འདི་རོ་དེ་དེ་ཚོ་ཁྱོད་ཀྱི་རྒྱ་ལ་ཁུར་དགོས་ཟེར་དེ་ནི་ད་བུ་མོ་ཕ་རྒན་གྱི་རྒྱ་ལ་ཁུར་གྱི་དེ་ནི། ད་ཕ་རྒན་གྱི་ཁྱི་རྫོང་འདི་ཚོ་ཅི་མེད་ཟེར། གནས་ཚུལ་དེ་ཡར་བཤད་དུ་ལ་ནི་ད་གང་ལྟར་དེ་ཚོ་རྫོང་འདི་ས་ཟེར་ཤེས་འདི་ས་བཙལ་གྱི་མེད་ཟེར། ད་དེ་རོ་དེ་ཁྲ་ཡེ་ཁྲ་ཁུར་བྱས་དེ་ནི་དེ་དུར་ཁྲོད་དེ་ནང་ལ་ཐང་དེ་རེད་ཟེར། ད་རོ་དེ་ནི་བརྟག་དཔྱད་བྱས་དེ་ལ་ནི་ཁྱི་ཚེ་ཅི་ཉ་མ་ས་ས་ཧ་གོ་གྱི་ཟེར། ཁྱི་ཚེ་ཅི་མ་ཡིན་ཟེར། ད་ཁྱི་ཚེ་ཅི་ཧ་གོ་གྱི་ཟེར། ཁྱི་ཚེ་ཅི་རེད་མེད་ཟེར། ད་ནི་དེ་སྐབས་སུ་ད་དེ་ནི་དཔོན་པོ་གི་ཁྲིམས་ལྟ་བུ་ཟེར། ད་ཁོ་ཚོ་དེ་ནི་ད་ན་དཔོན་པོ་དྲང་ཟེར་དེ་ཁྲིམས་ལྟ་བུ་དེ་ནི་ཁོང་ཚོ་གི་བུ་བསད་འདི་གི་དེ་ད་འདི་ད་རེས་དྲོ་ནི་བུ་མོ་གི་ཕ་རྒན་དེ་ཡིན། ཨོ་ཡ་བུ་མོ་ཕ་རྒན་གི་སྲིད་རྒྱ་ལ་ཡིན། ད་འདིའི་ཁྲིམས་ཐག་དེ་དེ་ནི་ཁུར་གི་ད་ནི་ཉེས་སྲིད་གི་ཉེས་ཅན་དེ་གི་རྫོགས་གི་ར་ཉེས་ཅན་གི་ད་ཉེས་པ་དེ་དེ་ནི་ཁུར་གི་ཁུར་དགོས་ཟེར་དེ་ནི་ཁྲིམས་ལྟ་བུ་དེ་བྱས་ཟེར། ད་དཔོན་པོ་གི་ད་ནི་ཁྲིམས་ཐག་ཡང་དྲང་པོ་གཅིག་དགོས་ལེ་རེད་ལ་ཡང་དགོས་དུ་དེ་ལ་དེ་ནི་ད་བུ་མོ་གི་ཕ་རྒན་བཟང་དེ་བྱས་དེ་ནི་ཡང་ད་ཁྱོད་དེ་ནི་ཅི་འདྲ་ཅིག་བསད་ལེ་ཡིན། བུ་མོ་ཕ་ད་འདི་བུ་མོ་གི་དགའ་རོགས་བཟོ་རེད་ལ་ད་དེ་བུ་དེ་དེ་འདི་ཁྱོད་ཅི་འདྲ་བསད་ལེ་ཡིན། ད་དེ་སྐད་ཆ་བཤད་ཤོད་དེ་ཟེར། འོ་ཁོས་མ་བསད་ཟེར། འོ་ཁོས་རྩ་བ་ཉིད་ནས་མ་བསད། དོན་ངོ་མས་མ་བསད། ཁོས་འདི་ཁོ་གི་འདི་བསད་ཡོད་ཟེར་རྩ་བ་ཉིད་ནས་མ་ཡིན་ཟེར་དེ་ཟེར། འོ་ད་བསད་མ་བསད་ཚོ་དེ་དེ་མིན་ན་དེ་འདི་ཁྱོད་གི་རོ་འདི་ཅི་འདྲ་ཅིག་རྙེད་ནས། རོ་འདི་ཅི་འདྲ་ཅིག་རྙེད་ནས་དེ་ཟེར། ཨ་ཁུར་གི་རྫས་དེ་ནོ་བ་ད་ད་རེས་དེ་འདི་བུ་མོ་ཁོང་ཚོ་བུ་མོ་དེ་ལ་འདི་གི་རྫོགས་དུ་བ་ད་མོ་དེ་ནི་གཉིད་ལམ་ནང་རྫོགས་དུ་ད་མི་རུ་ཁྱི་མི་མ་ཡིན་རྫོགས་གི་ན་དེ་ངང་འདྲ་ཐག་དེ་ནི་བ་ད་བུ་ཆུང་དེ་ནང་ཚེ་ཐང་བ་ད་ཁོ་དེ་ནི་འདི་ས་ཡང་ལ་དེ་དུ་ཚོ་དེ་རྫོགས་འདུག་ད་ཁོ་གཉིས་གཉིས་སུ་ནས་དེ་ཅི་ཟེར། ད་སྐད་ཆ་དེ་འདྲ་ཞིག་ཡོང་ཟེར། དེ་ནས་དེ་སྐབས་སུ་ཡོད་དེ་ལ་བླ་མ་འགྱུར་པ་དྲང་བོ་ཟིག་ཡོད་འདུག་ཟེར། ད་དེ་བླ་མ་དེ་འདྲ་དེ་ལ་བཙལ་འགྲོ་དེ་ནི་གནས་ཚུལ་འདི་ཅི་བླ་མ་ལ་ཡ་ཡིག་ཚེ་ཅི་འདྲ་ཡིན་ཟེར་གི་གང་ལྟར་གྱི་ལྟ་དེ་ཅི་ཟེར། དེ་ནས་རེད་ཟེར། ད་དེ་དཔོན་པོ་ཚོ་ཤོག་རེད། ད་དེ་ན་ད་ཚོ་ཚུ་པོ་ཚོ་ཤོག་རེད། ད་ད་རིགས་དེ་ནི་བུ་མོ་ཕ་རྒན་རེད། བུ་མོ་རེད། ཡོངས་སུ་རྫོགས་པ་དེ་བླ་མ་དེ་འདྲ་ནས་ཚ་ཤོད་སོང་དེ་ནི་ད་བླ་མ་དེ་ལ་ཡ་ཡིག་ཚ་ཤོ་བ་སོ་པ་དེ་ཚེ་ཟེར། ད་བླ་མ་རིན་པོ་ཆེ་འདི་ཅི་འདྲ་ཟེར་ན་རེད། གང་རེད་ཡིན་ན་རེད་ཟེར་དེ། ད་ཡར་དེ་འདྲ་ཤོ་བ་དེ་ཚེ་ཟེར། ཨོ། ད་དེ་བུ་ཆུང་དེ་ཁུར་གི་རྫོགས་གི་ར། སྐྱེ་བ་སྔ་མ་ལ། སྐྱེ་བ་སྔ་མ་ལ། དེ་ནས་མཚོ་ཁ་ཟེར་ནས། ནག་ཆུ་གི་ཁ་ཟེར་ནས་ཤི་ནས་གནས་ཆོག་རྩ་ངོམ་པ་མང་པོ་སྤྲང་བོ་ཟེར་དེ་འདྲ་ཁུར་གི་སྲིད་ཡ་དེ་འདྲ་བྱས་དེ་ཟེར། ཚེ་འདི་ལ་ཁུར་བཟའ་ཚང་གི་དེ་འདྲ་ད་བར་ཆད་ཆེན་པོ་ཟིག་ཡོད་ལེ་གི་རྒྱུ་མཚན་ཆི་རེད་ཟེར་ན། ད་ངོམ་པ་ཕོ་མོ་རྫོགས་རྒྱུ་འདི་དེ་ནས་འཇིག་རྟེན་གི་སྟེང་ན་ད་བརྩེ་དུང་གི་ཁུར་བལྟས་ན་ད་ཤི་ནས་གནས་ཆོག་ད་སྲོག་ཆགས་ཟིག་གི་ནང་དུ་ན་ངོམ་པ་ཕོ་མོ་རྫོགས་རྒྱུ་དེ་ལ་བརྩེ་དུང་སྤྲང་བོ་བཟོ་བ་ད་རྒྱུ་དེ་འདྲ་ཟིག་ཡིན་ནས་ཡིན་ནས་ཟེར་གི་ད་ཡིན་གྱི་ཡིན་ནས་ཟེར། ཡང་འདི་དེ་ལ་ངོམ་པ་ཕོ་མོ་གང་རུང་ཅིག་བསད་ཡོད་ན་ད་ངོམ་པ་རྫོགས་རྒྱུ་དེ་དེ་འདྲ་མཐུ་རྒྱལ་དང་རྫོགས་གི་ར། ད་ཅོག་ལྷང་ཟིག་ཡོད་གང་དེ་ནི་མ་གཟིགས་པ་ད་ན་ད་ཁྱོད་དེ་ནི་མ་འོངས་པ་ལ་ད་ཁོ་ད་ད་རིང་དེ་ནི་བརྩེ་དུང་གི་སྟེང་ན་སྡུག་བསྔལ་མྱོང་ལ་འདི་འདྲ་ཟིག་ནི་མྱོང་འགྲོ་བ་ཤོག་ཚོ་ད་རྩ་ངོམ་པ་རྫོགས་རྒྱུ་དེ་ཁྱོད་རང་གི་སྨྲེ་སྔགས་སྤྲང་བོ་རྒྱལ་དེ་འདྲ་གི་དེ་འདྲ་རྒྱལ་ཟིག་གི་ལས་ངན་པ་དེ་འདྲ་ཟིག་རེད་གི་གསུངས་དེ་ནི་ད་བླ་མ་དེ་གི་དེ་འདྲ་དེ་གསུངས་ནི་རེད། ད་ཡིན་ན་དེ་ནི་ལན་ཆགས་གི་གཏོར་མ་རེད། ད་བདུད་དཀར་རེད། ད་འདི་ད་སྒྲོལ་མ་རེད། ད་པ་ཅི་སྤྲང་བོ་འདང་གི་འདང་ཟིག་སྤྲང་བོ་དེ་འདྲ་ཟིག་རྒྱལ་ཤོག་གསུངས་དེ་ནི་ད་བླ་མ་དེ་གི་དེ་གསུངས། ད་ཡིན་ན་དེ་ནི་ད་རིང་གི་བུ་མོ་འདི་གི་སྐད་ཆ་བཤད་རྒྱུ་དེ་དེ་བདེན་པ་ཡིན་ན་མཐོང་རྒྱུ་རེད། ད་ཁྱེད་ཚོ་དེ་འདྲ་ལྟ་ཡག་ལྟོ་ཡག་ཟིག་གྱིས། ད་དུང་དེ་ནི་བུ་མོ་འདི་གི་ལུས་ཐུག་ན་ད་འོ་ན་དེ་ནི་དེ་བུ་ཆུང་དེ་གང་ལྟར་ལུང་པ་འདི་གི་ནང་ནས་ཐུག་རྒྱུ་རག་རྒྱུ་དེ་འདྲ་ཟིག་རེད་འདུག་ན། ད་ཁྱེད་ཚོ་དེ་ནི་ཡོངས་སུ་རྫོགས་པ་ལུང་པ་དེ་གི་ནང་དེ་ལ་སོང་དེ་ནི་ད་བུ་མོ་མོ་རུ་དེ་འདྲ་སྐད་ཆ་དྲི་རྒྱུ། བུ་མོ་རྫོགས་རྒྱུ་དེ་བདེན་པ་རེད་དང་གི། བུ་མོ་ཁྱེད་དེ་ནི་ངོ་མ་ད་ད་རིགས་དེ་འདྲ་ཚུ་པོ་དེ་ཚང་གི་བུ་སྐད་ཆ་བཤད་འདྲ་བ་དེ་ཨང་གི་དེ་འདྲ་ཁྱེད་ཚོ་སྐད་ཏུ་དེ་ཟེར། དེ་ནས་ཡ་ཟེར་ད་ད་རིགས་དེ་འདྲ་བུ་མོ་མོ་རུ་གི་ཕ་རྒན་རེད། ད་དེ་ཕ་རྒན་དེ་ཚོ་བུ་ཤི་འགྲོ་རྒྱུ་དེ་ཚང་གི་དེ་ཕ་རྒན་རེད། ད་དེ་གི་དཔོན་པོ་རེད། ཡོངས་སུ་རྫོགས་པ་དེ་ནི་བུ་མོ་ད་དེ་ལུང་པ་དེ་གི་ཐོག་ཁོ་དེ་ན་བྲག་ཁུང་བཟོ་ལེ་དེ་གི་ནང་དེ་ལ་མངགས་དེ་ནི་ཡོངས་སུ་རྫོགས་པ་གི་ཉལ་ན་རྒྱག་དེ་ནི་ད་ཁྱི་རྫོགས་གྲ་གང་རྫོགས་གྲ་དེ་ཉལ་དེ་ཚེ་དེ་ཟེར། ད་ནང་ཡོང་ནང་མི་ར་འདྲ་རེད། འདི་ཁུ་ཐག་གའུ་འདི་དེ་ལ་ད་དེ་ཚེ་འདི་ད་དེ་ནི་བྲག་ཁུང་དེ་གི་ནང་དེ་སྐྱེ་ཤེས་འདྲ་ཟེར། ད་ཁོང་ཚོ་གི་ཉལ་འདི་དེ་ལ་ད་སྐྱེས་པ་ཟིག་སྐྱེ་འོ་དྲ་ཟེར་བ་ཡ། ཨ་བོ་ཟིག་སྐྱེ་འོ་དྲ་ཟེར། ད་ཉལ་འདི་དེ་ལ་ད་ད་རིགས་དེ་འདི་དེ་བུ་དེ་གི་ཕ་རྒན་དེ་ཚོ་ཕ་མ་ན་ཁུ་རུ་ཁུ་སོང་བུ་དེ་འདི་སྐད་ངོ་ཤེས་ལེ་རེད། ད་ཨ་ན་མ་ན་དེ་འདི་ཁོ་ཚོ་གི་བུ་དེ་ཡང་དྲ་ཟེར། ད་ཅིར་སྐད་ཆ་བཤད་དེ་ཅི་དྲ་ཟེར། ཨ་ཡ་ད་ཕ་མ་གཉིས་བཙལ་ངོས་དེ་ནི་བ་ད་100%ཆེ་དེ་རེད། ཡང་ནང་ང་ཡང་ནང་ལོང་འདི་དེ་ལ་ད་ཁོ་ཚོ་དེ་དེ་བྲག་ཁུང་ནང་དེ་ལ་ཡར་ཅིག་འདྲི་དེ་ན་མྱི་སྡུག་གེར་མ་མ་བུ་མོ་གེར་བསྡད་འདུག་ད་ཁྱི་རེད་དེ་གར་གང་རེད་གི་ཚོ་དེ་དེ་ལ་བ་ད་མོ་ས་ཐང་ཚང་དེ་ཚོ་ཟེར། ད་ཁོ་གཉིས་པ་དེ་ཐང་ཚང་ཡིན་ནའང་དེ་བུ་དེ་དེ་ནི་ཡར་ཁྱེར་དེ་ནི་ད་ལོ་ད་ཟླ་བ་ཡ་ཟེར་ཁྱི་རེད་འོ་ཟེར་ན་དེ་ཡར་མ་རེད་དེ་དེ་ལ་ད་ཤ་མར་དེ་འདྲ་ཤ་རྡོག་རྡོག་ཟེར་མ་གཏོགས་པར་ད་ཁ་ན་པོ་སོང་དེ་འདྲ་ཚོང་དེ་གི་ཟེར་དེ་གོ། ཡིན་ནའང་ད་རུས་པ་ཚོ་ད་ཁ་ནང་ལ་སོ་མང་གི་ཟེར་གོང་ད་གོང་ལ་དེ་ཁ་ནང་ལ་སོ་དེ་ང་ཚོ་ག་ཉོ་ཁྱོ་ལེ་རེད། ད་ཁར་ཤེས་ཤེས་ས་མང་གི་ལ་ཤེས་ནོ་ཚོས་དེ་ལ་ཡང་། ཨ་ཉོ་ཆེན་གྱི་བུ་ཟེར་ཁ་ནང་སོ་ཨང་གི་ཟེར་ཡིན་ད་ཡོ། ཨོ། ད་ཤེས་ནོ་ཚེ་དེ་རེད། དེ་རེད། དེ་ཡིན་དུས་དེ་ལ་ཨ་ཤི་ད། དེ་འདྲ་བརྩིས་ཟེར་ཚེ་དུས། ད་ཁོང་ཚོ་གི་ཉ་ད་དེ་ལ་ད་ནང་ཚན་གཅིག་ཏུ་དུ་དུ་དུ་ཟེར་ཤེས་འགྲོ། དུ་དུ་དུ་ཟེར་ཤེས་འགྲོ། ད་ནང་ང་ནང་ལོང་དུ་དེ་ལ་ད་བྲག་ཁུང་ནང་རེ་རེ་ལྟ་དུ་དེ་ལ་ད་ཁྱེད་ཚོས་གོ་འདི་ཀྱི་ར་ཡིན་འདི་ཀྱི་མ་གིས། 100%་ཟེར་ཉི་མ་ཉིན་སོང་ཟིག་གི་བར་དུ་ལ་ཁོ་ཚོ་ཨ་རེ་བལྟས་དེ་ཚེ་འོ་ཟིག་ག་ད་བུ་མོ་གི་རོགས་པ་དེ་ལ་སྐྱེ་བོ་100%་ཡིན་འགྲོ་ཟེར་ཁྱི་བཟོ་འགྲོ་ཟེར། རེད་གོ་ཡིན་ནའང་ད་སེམས་ཀྱི་གང་ཡིན་གྱི་མ་ཤེས་རེད། མ་ཤེས་དུ་ཉིན་མཚན་ད་དེ་དཔོན་པོ་རེད་ཟོ་གི་ར། ཡོངས་རྫོགས་པ་དེ་ནི་རྫས་དེ་ནི། ད་དེ་བུ་ཆུང་དེ་ལ་ཁྱོད་ཀྱི་སྐད་ཆ་ཟིག་དྲིས་རེད་ལེ། སྐད་ཆ་ཟིག་དྲིས། སྐད་ཆ་ཆི་དྲིས་ཟེར་ན། ད་ཁྱོད་དེ་འདུག་བསད་འགྲོ་གི་སུ་རེད། ཁྱོད་ཤི་སོང་ཟེར་པས། ཁྱོད་བསད་འགྲོ་གི་ཆི་རེད། ཁྱོད་གཅན་གཟན་འདྲ་ཅིག་གསོད་ཟེར་ནི་རེད་ས། ཡང་མིན་ན་ཁྱོད་མྱི་ཟིག་བསད་ཀྱི་དེ་ད་མདོར་ཚུལ་དུ་ན་ཁྱོད་བསད་ཀྱི་དེ་དང་སེམས་ད་ངེས་པར་དུ་ཚེ་རྫོགས་ཤིག་དེ་མ་བརྩིས་ནས་བཟུང་སྟེ། ད་བུ་མོ་དེ་མི་རིགས་ཕ་རྒན་དེ་འདུག་ད་ཉེས་པ་དེ་དེ་ཉེས་པ་དེ་བུ་མོ་མི་རིགས་ཕ་རྒན་མགོ་དང་ད་དེ་ཁེ་དེ་འདི་རེད་སོ་ལེ་རེད། ད་ངེས་པར་དུ་དེ་འདི་སྐད་ཆ་དེ་གླེང་ཐུབ་དགོས་ལེ་རེད་རེད། དེ་འདི་དེ་ལ་ད་ངེས་པར་དུ་དེ་འདི་སྐད་ཆ་དེ་གླེང་ཐུབ་དགོས་ཟེར་དེ་ད་དེ་ཟེར་འོང་། རྫོགས་དུས་དེ་ནས་བུ་མོ་དེ་ཡར་ཟེར་ད་རྒྱབ་སོང་ཟེར། དེ་ནས་དེ་བྲག་ཁུང་དེ་ནང་ལ་ད་དེ་རང་མ་ནང་ཚེ་ཐབས་འདི་དེ་ལ་དེ་མི་རིགས་ཟེར་དེ་ནི་བ་ཡ། ད་ཁྱོད་དེ་འདུག་ཅི་ཚེ་ཤ་སོང་ལེ་རེད། ད་རྫོགས་ཤུགས་ཟེར། ད་མི་ལྐུགས་དེ་འདུག་རྫོགས་ལེ་མེད། ད་དེ་ཟེར་སོང་ན་དེ་འདུག་ཁྱོད་བསམ་པ་ལྡང་འགྲོ་བ་ཟེར། ད་མོ་དེ་འདུག་བསམ་པ་ལྡང་འདི་ཅི་མེད། ཨ་ཡ་སྐད་ཆ་འདི་ཙམ་མ་ཤེས་ནི་ཟེར། ད་མོ་ཕ་རྒན་མགོ་དང་ལ་ད་ཁྱོད་བསད་ཁི་དེ་དང་ཁོང་ཚོ་ཕ་རྒན་ཟེར་ཉེས་པ་ཆེན་པོ་ཟིག་ཕོག་དེ་རེད་དོ། ངེས་པར་དུ་དེ་ནི་སྐད་ཆ་འདི་ད་གོ་དགོས་ཀྱི་དེ་འདྲ་ཟེར། ད་སྐད་ཆ་དེ་བཤད་རོགས་ཀྱི་དེ་ཟེར་ཟེར། ད་ནི་དེ་སྐབས་སུ་ད་ཉ་ཡོངས་རྫོགས་པ་སྐད་ཆ་གོ་འདུག་སོང་ཟེར། ད་གང་ལྟར་རྫོགས་ཀི་ར་ཕ་ཁ་ནི་ཉ་འདོག་ལ་རེད། ད་སྐད་ཆ་བཤད་འོང་ཟེར་ཁུར་གི། ད་ཁོ་ཁྱོད་ནི་ཚེ་ཤ་སོང་ནི་རེད་ཟེར་ན། ཁོ་མྱི་གཞན་པ་ཟིག་གིས་བསད་སོང་ནི་མ་རེད། ཁོ་རང་མེད་བསད་སོང་ནི་མ་རེད། འོ་ན་ཁོ་ཆི་རེད་སོང་ནི་རེད་དེ་ཟེར་འོང་ན། ཁོ་ལུང་པ་ཡག་གི་གི་དེ་ནི་དེའི་ནང་དེ་ནི་དེའི་བྲག་དྲང་མ་བྲག་ཁ་དྲང་མ་བཟོ་དེའི་བྲག་མགོ་དེ་ནི་ཁོ་ཤུག་པ་དེ་དེ་ཚེ་དེ་ལ་ཡང་། ད་དེ་ཚེ་དེ་ཤུག་པ་གི་སྡོང་པོ་དེ་གི་རྩ་དེ་ནི་མ་དུད་སྦྲུལ་ཟེར་ལ་ད་སྦྲུལ་ཟེར་ལ། སྡིག་པ་ཅན་དང་ལ་སྦྲུལ་རིང་པོ་འདམ་པ་ཐོག་སང་ཁྱེད་སྟོང་ཕྲག་གི་དུད་སྦྲུལ་ནག་པོ་དྲང་བ་ད་ཁོ་སྔ་སོ་དེ་ནི་ཕ་རྒྱག་དེ་ནི་ཁོ་སྐྲ་སྣང་རེད། དེ་ནི་ཤིང་མགོ་དེ་ནི་མར་བཤད་སོང་ན་ད་བྲག་ཁ་དེ་ནི་མ་མོ་ཁོ་བཤད་དེ་དེ་ཙང་། དེ་ནས་ཁྱེད་ཚོ་གི་ད་ཡར་དེ་ནས་དེ་རང་མ་ནགས་ཚལ་དེ་ནས་འབད་དེ་ཚེ་ཉའུ་དེ་ཚེ་འདི་དེ་ལ་ཁོས་དེ་ནས་གོ་གོ་འདུག་དེ་ཡིན་ནའང་ད་ཁོ་དེ་འདི་ཁ་གྲག་ལས་གི་ནུས་པ་ཟེར་དེ་ནས་ད་ཁོ་གང་ལྟར་དེ་འདི་ཁོ་བདག་སྤྲང་བོ་རེད་ཟེར་འདི་ལ་ཁོ་ཨ་འཛོམས་འདི་ལ་ཡོད་ཚེ་ཚེ་ཁྱེད་ཚོ་རྩ་བ་ཉིད་ནས་གོ་སོང་མ་འགས། དེ་ནས་ཁོ་ད་འདི་ཟིན་མིན་ད་ཁོ་འདི་ཞིག་རེད། དེ་ན་ད་ཉི་མ་ཡར་ཟིག་ཁོ་ཤི་མ་རོགས་དེ་འདྲས་དེ་མཐར་དེ་ནས་ད་ད་རེས་ཀྱི་དེ་ནས་ཁོ་དགའ་རོགས་གི་བུ་མོ་དེ་དྲན་ཡན་དུ་ཁོ་འདི་རང་ཤི་སོང་། ཤི་ཚར་དུས་ད་ཁོ་ཤི་བོ་གི་རྣམ་ཤེས་རྫོགས་ཀྱི་དེ་ད་བླ་ཆགས་དེ་ནི་ད་རེས་དེ་ནི་བུ་མོ་དེ་ཉལ་བ་ད་ད་ཀྱི་གང་ལྟར་རྒྱལ་པོ་གི་དེ་འདྲའི་ཟིན་ཡིན་སོ། ད་ཁོ་རྒྱལ་པོ་ལ་ཡིན་ཟེར་དེ་ནི་ད་ཡོངས་སུ་རྫོགས་པ་གོ་འདུག་རྒྱུ་ཟིན་དེ་འདྲ་ཟིན་རེད་ནི་རེད། རེད་དེ་དེ་ལ་ད་གཟོད་ཕ་རྒན་དེ་ཡིན་ནམ་ག་ད་ད་རེས་ཀྱི་ཉེས་པ་དེ་ལས་གྲོལ་དེ་ནི་གང་ལྟར་ཕ་རྒན་ངོ་ཡོད་སོ། ཨ་ཡ། ད་བུ་མོ་མི་རུ་འདྲ་ཡིན་ནམ་ག་ད་ད་རེས་ཀྱི་དེ་ནི་བླ་མ་དེ་གི་གསུང་དེ་ནི་གདུགས་དཀར་ད་ཁ་ཤས་གཏོང་ཚར་བྱས། དེ་ནས་ད་ལན་ཆགས་གི་གཏོར་མ་ད་དེ་འདྲ་སྡིག་པ་ཅན་བླ་མ་དེ་གི་མདུན་ད་དེ་རིམ་གྲོ་དྲང་བ་དེ་རེད་ཟེར། ད་བླ་མ་གྲྭ་བ་མང་པོ་ཤོད་དེ་ནི་རིམ་གྲོ་རྒྱ་ཆེན་པོ་དྲང་ཚེ་དེ་ཚེ་འདི་དེ་ལ། ད་དེ་ཉིད་དེ་དེ་འདི་ར་གི་མེད་ལེ་རེད་སོང་ཟེར། བུ་མོ་དེ་ང་ས་ལ་འོང་གི་མེད་ལེ་རེད། དེ་འདྲ་རེད་ཟེར་རེད་སོང་ཟེར། ད་ཁུར་གྱི་གང་ལྟར་ཁུར་གི་བདེ་འགྲོ་འདྲ་ཐོག་སི་ལ་ཡིན་ན་གང་ལྟར་དེ་འདྲ་ཟེར་རེད་སོང་ཟེར། དེ་ནས་བླ་མ་དེ་གི་ད་ལན་ཆགས་གི་གཏོར་མ་མང་པོ་ཅིག་མ་ར། གྲྭ་བ་མང་པོ་གི་དེ་ནང་འདོན་པ་འདང་ཆེད་དུ་ནང་ཉིན་ཚིག་གི་བར་དུ་ལན་ཆགས་གི་གཏོར་མ་མང་པོ་ཅིག་དེ་ཚེ་ཟེར་ཚེ་དུས་ད་ད་གཟོད་དེ་ནང་རུས་པ་ཡེ་ནས་མེད་ཟེར་གི་བུ་ཆུང་སྐྱེ་གི་དེ་གི་དེ་ནང་ཤི་སོང་ཟེར། ད་ཆེན་པོ་མ་ཐུབ་ཟེར། ཉི་མ་ཉི་སོང་ཟེར་ཙང་དེ་བུ་ཆུང་དེ་ད་དེ་ཨ་ཉུ་དེ་གི་ཤི་སོང་ཟེར། ད་དེ་ཁྱེད་ཤི་བོ་གི་རྣམ་ཤེས་གི་གང་ལྟར་བུ་རྒྱུད་འདྲ་རྫོགས་གི་རེད། གང་ལྟར་ད་དེ་ལྟ་བུ་ཚིག་ག་ཟེར། དེ་འདི་དེ་ལ་ད་དེ་གོ་དེ་ནང་ཤི་སོང་ཟེར། ཤི་ཚར་དུས་དེ་ནས་ད་རིང་གི་ད་ཤི་ཚར་བའི་གི་རྗེས་སུ་བུ་མོ་འདི་ད་ཇོ་མོ་བརྩི་གི་ཟེར་མི་རུ། ཨ་ཡ། ཇོ་མོ་བརྩི་ཟེར། ཇོ་མོ་བརྩི་དུས་དེ་ལ་ད་མི་རུ་དེ་འདི་དགའ་རོགས་དེ་ཤི་འདི་ནས་ཀྱང་ད་ཤི་བ་ཤི་ལུགས་ངན་པ་སྤྲང་བོ་བརྩི་ནས་ཤི་སོང་ལ་རེད། ཤི་ཚར་དུས་དེ་ནས་མི་རུ་ལོ་ཆུང་ཆུང་གི་སྐབས་དེ་ད་ཤི་རུ་ལོ་ཆེན་པོ་ཅན་བ་སྤྲང་བོ་ཞིག་རེད་མེད་ཟེར། ད་དབེན་པའི་རི་ཁྲོད་དེ་འདྲ་ཟེར་ལ་ཤི་འདི་ནས་ཀྱང་ད་སྔན་ཆད་དེ་འདི་བླ་མ་གོང་མ་མང་པོ་བཞུགས་འདུག་ཟེར། དེ་འདྲ་གི་ད་རི་ཁྲོད་སྤྲང་བོ་བཟོ་ཟེར། ད་དེ་ན་དེ་ནས་དེ་བཞུགས་འདུག་ཟེར། མཚམས་ཁང་དེ་འདྲ་སྤྲང་བོ་བཟོ་ཟེར། ད་དེ་མཚམས་ཁང་དེ་ན་དེ་ནས་མི་རུ་ཁེར་ད་རྐང་ཐང་བཞུགས་དེ་ནས་ད་ཇོ་མོ་དེ་དེ་འདྲ་ཚེ་དུ་སྒྲུབ་པ་ཉམས་ལེན་ཟེར་དེ་འདྲ་ཟེར་བཞུགས་ཟེར། ཡོད་དེ་དེ་ལ་དེ་ཇོ་མོ་ཁོང་རུ་བཞུགས་འདུག་ས་གི་དེའི་ད་བྲག་ཁུང་ཟིག་ནང་དེ་ལ་ཡར་ད་མཚམས་ཁང་དེ་ལ་བཟོ་ལ་ཟིག་གི་དེ་གི་ནང་ལ་ཡོད་དེ། དེ་བྲག་ཁུང་གི་ཀླད་དེ་ན་ད་རྒོད་ཐོང་མི་རྫོགས་ར། རྒོད་ཐོང་ཁར་ཐོང་མི་འདྲ། རྒོད་ད་རྒོད་ནག་པོ་འདྲ་རྫོགས་གི་རེད། དེ་ན་རྒོད་ཐོང་མི་རྫོགས་ཙེ་བོ་ལ་རེད། དེ་འདྲ་དེ་ན་རྒོད་ཟིག་གི་རྩྭ་རྒོད་ཟིག་གི་ཚོང་ཟིག་ཡག་གི་དེ་ན་ཇོ་མོ་མི་རུ་དེ་ལ་བཞུགས་འདུག་ས་གི་དེ་སྒྲུབ་ཁང་གི་ཀླད་དེ་ན་དེ་ན་རྩྭ་རྒོད་གི་ཚོང་ཟིག་སྐྱེ་ཡ་དེ་ཙེ་འོང་ཟིག་རྒོད་ཐོང་མི་ཟིག་གི་ཚོང་ཟིག་སྐྱེ་ཡ་དེ་ཙེ་འོང་ཟིག་དེ་ནས་མྱི་ཡོངས་སུ་རྫོགས་པ་རེད། ད་བླ་མ་མང་པོ་ཟིག་གི་གསུང་སྲོལ་ཟིག་ལ་ཆེ་བ་རེད་ཟེར་ན། བུ་མོ་མི་རུ་གི་སྔན་ཆད་དེ་ནི་དགའ་རོགས་ཤི་འགྲོ་གི་དེ་རྒོད་ཐོང་མི་གི་སྐྱེ་བ་བླངས་དེ་ནི་ད་ད་རེས་དེ་ནི་བུ་མོ་དེ་ཚེ་འདི་སྒྲུབ་པ་ཉམས་ལེན་བྱས་དེ་ནི་ཇོ་མོ་བརྩི་ཡ་མི་རུ་དེ་སྒྲུབ་ཁང་དེ་ནང་ལ་བཞུགས་འདུག་ལེ་རེད། དེ་འདི་དེ་ལ་ད་ཡ་གི་དེ་ནི་རྒོད་ཐོང་མི་དེ་མི་རུ་དེ་ནི་རྒོད་པོ་དེ་གི་སྐྱེ་བ་རེད་ཟེར་དེ་ནི་ད་བླ་མ་ནང་གི་དེ་འདྲ་གསུང་སྲོལ་ཟིག་ལ་མྱི་མང་པོ་ཟིག་གི་ད་བཤད་སྲོལ་ལ་ཆེ་རེད་ཟེར་ན། བུ་མོ་མི་རུ་དེ་ནི་སྔན་ཆད་དགའ་རོགས་དེ་ད་ད་རེས་དེ་ནི་བྲག་དེ་གི་སྟེང་དེ་ན་རྒོད་ཐོང་མི་དེ་གི་སྐྱེ་བ་བླངས་འདུག་ལེ་རེད་ཟེར་དེ་ནི་ད་ཡོངས་རྫོགས་དེ་ནི་བཤད་སྲོལ་དེ་འདྲ་ཟིག་བྱུང་ཟིག་འོ་དེ་འདྲ་ཟིག་ཡིན། དེ་ནས་ད་ཡར་ལོ་ཇེ་ཆེ་ཇེ་ཆེ་ལོ་ཡར་ཟིག་ཡར་མར་ཟིག་འདི་རེད་དེ་རེད་དུས། ད་ཆི་འདྲ་ཟིག་ཡིན་ཟེར་ཟེར་ན། བུ་མོ་འདི། འདི། ཇོ་མོ་འདི་དེ་ནས་ད་འདི་དེ་ནི་ཚོ་གི་ར་ད་སྐུ་གདུང་མ་ར་ད་ཁྱེད་ཚོ་གི་ར་ང་ཚོ་དུས་རྒྱུན་པ་སྐུ་གདུང་བཞེངས་འདྲ་ཚོ་གི་ར་གདུང་བཞེངས་དེ་ནི་ད་བུ་མོ་དེ་དེ་འདྲ་ཚོ་འདི་དུས་ད་ད་རིག་དེ་འདི་ཇོ་མོ་དེ་ཇོ་རྒན་མ་དེ་འདི་དུས་འདི་ཚོ་དུས་ད་གདུང་བཞེངས་དུས། ད་ཤིན་ཏུ་ནས་ཀྱང་ངོ་མཚར་ཆེན་པོ་དྲང་བོ་ཟིག་རེད། དེ་ནི་ཨ་མར་དེ་འདི་ཚེ་དང་སྒྲུབ་པ་ཉམས་ལེན་བྱེད་གི་དེ་འདི་དགའ་རོགས་ཤིང་འགྲོ་གི་དེ་འདི་ཆོས་པ་ཚོ་ཅི་ད་གང་ལྟར་ཆོས་པ་དྲང་བོ་ཚོགས་རྒྱུ་དེ་འདྲ་ཟིག་ཡིན་ནི་རེད། དེ་འདི་དེ་ལ་དེ་འདྲ་མང་པོ་ད་ལོ་རྒྱུས་བཤད་རྒྱུ་ལ་རེད། འོ་ཡིན་ནི་རེད་ཟེར་ན་གང་ལྟར་དེ་འདྲ་ལོ་རྒྱུས་བཤད་རྒྱུ་ལ་རེད། དེ་འདི་དེ་ལ་ད་ད་རིག་དེ་འདི་ཇོ་མོ་འདི་ཡིན་ན་ག་ཁོང་རང་སྐུ་མཚམས་བཞུགས་ད་ད་མྱ་ངན་ལས་འདས་དེ་རེད་དུས་ད་དེ་ལ་གདུང་བཞེངས་དུས་གདུང་བཞེངས་དུས་ད་ཁི་རག་དེ་འདི་དེ་ན་ཇོ་མོ་རྒན་པ་ཚོ་ཟིག་དེ་ཇོ་མོ་དེ་ཚོ་གི་ད་འདི་ཇོ་མོ་དེ་ཤིན་ཏུ་ནས་ཀྱང་འགྱིབ་པ་ཟིག་རེད་ཀྱི་རེད། དེ་གང་ཡིན་ནའང་ད་དུར་ཁྲོད་ཀྱི་ནང་དེ་ལ་རོ་དེ་འཕེན་ཡི་དགོས་ཟེར་དེ་ནི་ད་ད་རེས་དེ་འདི་ཇོ་མོ་སྐུ་མཚམས་བཞུགས་འདུག་ཟེར་གི་དེ་ལུང་པ་ཕ་རྒྱ་དེ་ན་དགོན་པ་གི་དུར་ཁྲོད་ཆེན་པོ་ཇོ་མོ་དགོན་པ་གི་དུར་ཁྲོད་ཆེན་པོ་བཟོ་ཟེར། དེ་དུར་ཁྲོད་ནང་དེ་ལ་ཁུར་སོང་ནས་ད་རོ་རྩ་ལ་བཞེངས་ཡིག་ཟེར་མར་དུར་ཁྲོད་ཀྱི་ནང་དེ་ལ་འཕངས་དེ་ནི་དེ་ཚེ་ཟེར། ཚེ་དེ་དེ་ལ་ད་རྩྭ་མང་པོ་དྲངས་ཟེར་ཕུ་ཟེར་མར་རྩྭ་ཚོགས་མང་པོ་དྲངས་ད་རྒོད་མོ་སྐྱེ་ན་དེ་དུར་ཁྲོད་དེ་གི་ནང་དེ་ལ་ཤིན་ཏུ་ནས་ཀྱང་རྩྭ་དྲངས་པ་ཟེར་དེ་འདྲ་གི་དུར་ཁྲོད་ཟིག་ཡིན་ཟེར། ད་རྩྭ་ཤིན་ཏུ་ནས་ཀྱང་མང་པོ་དེ་དུར་ཁྲོད་ནང་གི་དོན་དེ་ལ་སྤར་དེ་ནི་དེ་རེད་ཟེར། ད་དེ་རྩྭ་དེ་ཚོ་ཐམས་ཅད་མར་རྩ་བ་ཉིད་དུ་རོ་དེ་ཟ་རོགས་མ་བྱེད་ཟེར། ཟ་རོགས་མ་བྱེད་ཟེར། ད་རྒོད་མར་རྒོད་དེ་ཚོ་ཐམས་ཅད་ཀྱིས་ད་དེ་རོ་དེ་སྐྱལ་བཀོད་དེ་ནི་བསྡད་ཟེར། ད་དེ་ཚེ་རེ་ཚོ་ནམ་མཁའ་ནས་མར་རྒོད་ཐོང་མོ་དེ་འདྲ་དྲངས་ཟེར་འཕུར་འོང་ནས་རྒོད་ནག་པོ་ཟིག་བཟོ་གི་ར། རྒོད་ནག་པོ་ཟིག་འཕུར་འོང་ནས་ད་ད་རེས་ཀྱི་དེ་འདྲ་ཇོ་མོ་གི་རོ་དེ་རྒྱག་དང་བ་དེ་ནི། ད་རྩྭ་དེ་ཚོ་ཐམས་ཅད་མར་རོ་གི་རྒྱབ་ལ་ཉལ་ཟེར་གི་སོང་དེ་རང་ཅིག་རྒྱག་དེ་ནི་ད་རྩ་བ་ཉིད་དེ་འདྲ་ཟ་མ་བྱེད་ཟེར། ད་དེ་རྒོད་ཐོང་མོ་དེ་གི་བཟོ་གི་ར། རྒོད་ཐོང་མོ་དེ་གིས་ད་ད་ཟིག་གི་དེ་འདྲ་རྒོད་གཞན་པ་རྩྭ་རྒོད་གཞན་པ་དེ་ཚོ་ཐམས་ཅད་ལ་ད་ཇོ་མོ་གི་རོ་དེ་རྩ་བ་ཉིད་ནས་ཟ་མ་བྱེད་ཟེར། ད་མར་ད་ད་ནས་མར་ད་དེ་གི་ཤོག་ཤོག་རྒྱག་ད་ནས་དེ་རང་ཅིག་རྒྱག་ད་མར་དེ་རྩ་བ་ཉིད་ཇོ་མོ་གི་རོ་དེ་གི་རྒྱག་དེ་ན་ད་རྒོད་དེ་ཚོ་ཐམས་ཅད་རྩ་བ་ཉིད་ནས་བསྐྱར་མ་བྱེད་ཟེར། ད་དེ་རྒོད་ཐོང་མོ་དེ་གི་བཟོ་གི་ར། ད་ཡོངས་སུ་རྫོགས་པར་ངོ་མཚར་སྐྱེས་དེ་ནས་ད་ཡར་དེ་ན་སྔོན་ཆད་བླ་མ་དྲངས་ཟིག་ཡོད་དོ་ལ་དེ་བླ་མ་དེ་ད་འདི་ཚོ་ལས་ཟེར་གི་ད་བླ་མ་དེ་གི་སློབ་མ་དམ་པ་བཟོ་ཟེར། དེ་སློབ་མ་དེ་ག་ཤིན་ཏུ་ནས་ཀྱང་སློབ་མ་འགྱིབ་པ་དྲངས་བཟོ་ཟེར། དེ་བ་གི་འདན་དེ་ན་མྱི་མང་པོ་སོང་དེ་ནས་ད་སྔོན་ཆད་དེ་ན་ཇོ་མོ་དེ་དེ་འདྲ་ཟིག་རེད། གནས་ཚུལ་དེ་འདྲ་ཟིག་རེད། དེ་ཡིན་དུས་དེ་ལ་ཇོ་མོ་མི་རིགས་དེ་ཚོ་ཚེ་དང་སྒྲུབ་པ་ཉམས་ལེན་ཚེ་སྐུ་མཚམས་བཞུགས་འདུག་ཟེར་གི་དེའི་སྒྲུབ་ཁང་དེ་གི་ཀླད་དེ་ན་རྒོད་ཐོང་མོ་དེ་ཚོ་ཚོང་སྐྱེས་འདུག་རེད། ད་དེ་དེ་ནི་མྱི་མང་པོ་ཟིག་མི་རིགས་དགའ་རོགས་དེ་གི་སྐྱེ་བ་རེད་ཟེར་དེ་འདྲ་རྫོགས་འདུག་སོ་བ་ལེ་རེད། ད་ད་རེས་འདུག་དེར་ཁ་ཚོན་ནས་ན་ཇོ་མོ་དེ་ད་འདི་དེ་ནི་གདུང་བཞེངས་འདུག་ལེ་རེད། ད་དུར་ཁྲོད་དེ་གི་ནང་དང་ལ་རོ་འཕེན་འདུག་དེ་ལ་ད་རྒོད་མང་པོ་ཟིག་པ་ད་རྒོད་ཐོང་མོ་ཟིག་གི་རྩ་བ་ཉིད་ད་རྒོད་དེ་ཚོ་རོ་ཟ་མ་བྱེད། ཁུར་གི་མི་ཟ། ད་རྒོད་གཞན་པ་དེ་ཚོ་ཐམས་ཅད་ལ་རོ་ཡིན་ཟ་མ་བྱེད་དེ་འདྲ་བྱས་སོ་ག་ད་དེ་ཁྱེད་རེད་ཟེར་དེ་ནི་བླ་མ་དེ་ལ་ཡག་ཚ་ཞུས་དེ་བྱས་ཟིག་ཟེར་དུས་དེ་ལ་དེ་ནི་དེ་སྐབས་སུ་བླ་མ་དེ་གི་ཡིད་གཉིས་ཐེ་ཚོམ་མེད་པ་ག་རེ་སོང་ཟིག་ཟེར་ན། འོ་དང་ལས་ངན་པ་ད་དེ་ཉིད་དེ་འདུག་ལས་ངན་པ་ཟེར་ན་ད་གང་ལྟར་དེ་འདུག་དེ་ཇོ་མོ་དེ་དེ་ད་སྔོན་ཆད་དེ་དེ་ཇོ་མོ་དེ་མི་རུ་སྔོན་ཆད་དེ་འདུག་ཚུ་པོ་བུ་ཚོ་གི་དགའ་རོགས་བཟོ་ལེ་རེད། དེ་ཉིད་འདྲ་ཡིན་ན་ད་སྐྱེ་བ་མང་པོ་ཟིག་གི་རིང་ད་ན་ཁོ་གཉིས་དེ་འདུག་བརྩེ་དུང་ལ་བར་ཆད་རྒྱབ་སོང་ཟིག་དེ་འདྲ་ཟིག་རེད་སོང་དེ་ནི་ད་བླ་མ་དེ་གི་དེ་སོང་ཟིག་དེ་ནི་སྐྱེ་བ་འདི་ཉིད་ཀྱི་སྟེང་དུ་ཡིན་ན་ར་གི་ད་ཁུར་གི་དེ་འདུག་བྱ་ངན་པ་མང་པོ་བསད་དེ་ནི་ད་བྱ་ངན་པ་བཟོ་རྒྱུ་དེ་བསད་ཚར་ད་གང་ལྟར་ཁྱེད་ཚོ་གི་ར་གི་དེ་ཉེས་པ་གི་ཆ་ནས་བཤད་ན་ད་བརྩེ་དུང་གི་ཅིག་དཔེ་བཞག་ས་ལ་གང་ལྟར་བྱ་ངན་པ་བཟོ་རྒྱུ་དེ་བཞག་ད་གི་དེ་འདྲ་ཟིག་ལེན་ཟིག་གི་ད་བྱ་ངན་པ་བཟོ་རྒྱུ་དེ་གི་ད་རང་གི་དེ་འདུག་ཕོ་ཡིན་ན་ར་མོ་ཡིན་ན་ར་གང་རང་གི་ད་རོགས་པ་ད་གང་ལྟར་ཁྱེད་ཚོ་ར་གི་དེ་བཟའ་ཚང་བཟའ་ཡ་འདྲ་བཟའ་ཚང་གི་རོགས་པ་བཟའ་རོགས་འདྲ་དེ་ད་གང་ལྟར་བཟའ་ཟླ་འདྲ་དེ་ཤོག་འདི་དེ་ལ་ད་འབྲོག་གི་ཤ་སྣ་མ་སོག་གི་བར་དུ་ད་གང་ལྟར་དེ་འདུག་ས་ཆ་ག་ས་ག་ལ་ཉལ་བ་ཕུ་བ་དེ་འདྲ་ཙི་འདི་ལས་ཟིག་གི་ད་ཁྲ་ཁྲ་བྱ་ངན་པ་བཟོ་རྒྱུ་དེ་གི་རོགས་པ་ཤ་ཚ་ད་ཁྲ་ཁྲ་འབྲོག་ཤ་སྣ་སོག་དོ་རེད་ཟིག་ད་ག་ས་ག་ལ་བཙལ་ཉལ་བཙལ་ཉལ་བཙལ་ཉལ་ད་སྙིང་འདི་ཅི་ཚི་ཡོང་ལ་མ་ཁོ་རོགས་པ་ད་ཤ་ཚ་ལེ་རེད། ན་ནིང་ང་ཚོ་ཡ་ཁ་དེ་ནས་ད་ང་ཚོ་གི་ས་ཆ་ཟིག་ནས་ད་དེ་ཡང་འགྲོ་ཡོང་ཚོ་རེ་ག་ཤི་ཟིག་གི་ཁ་དེ་ནས་དེ་འདྲ་ཟིག་ད་ངོ་མ་འདི་ནས་གནས་སུ་གཙང་བོ་ལ་རྗེས་དེ་ང་ཚོ་སངས་རྒྱས་ཟིག་གི་སྟེང་དེ་ན་མ་རེད་འདི་རྒྱུ་དེ་འདྲ་ཟིག་ཡང་དེ་བྱ་ངན་པ་དེ་དེ་ཤི་སོང་ཟིག་ད་ངན་པ་ཕོ་དེ་ཤི་སོང་ཟིག་མོ་ཕ་ཅི་ཕོ་དེ་ཤི་སོང་ཟིག་ད་རྗེས་ནས་རེད་ད་བྱ་ངན་པ་ཡོངས་རྫོགས་པ་རྒན་ད་དེ་ན་མི་འདུག་ཕོ་དེ་ཚེ་འགྲོ་དེ་ད་དེ་མོ་དེ་དེ་ན་བསྡད་གི་ཟིག་དེ་ཕོ་དེ་དེ་ན་ཤི་ཚར་དེ་དེ་ལ་དེའི་རོ་དེ་མར་དེ་འདུག་འབྲོག་ཤ་ལ་མནན་དེ་ནི་ད་ཟ་གི་གང་ལྟར་དེ་རྒན་ཆོག་ཆོག་འདུག་གང་ལྟར་དེ་མི་གི་ཤོག་ཤིག་ད་དེ་བྱ་ངན་པ་གི་མོ་དེ་གི་ཚོ་གི་ར་ཕོ་དེ་གི་ད་དེ་རོ་དེ་འབྲོག་ཤ་ལ་མ་མནན་དེ་ཡིན་དེ་འདུག་མྱི་ཐང་དུ་འགྲོ་མི་འདུག་ཟིག་ད་དེ་ན་དེ་འདུག་འབྲོག་ཤ་ལ་མནན་ཡ་བསྡད་གི་ཟིག་ད་ནང་གི་ཤེས་འདི་གི་བ་ད་དེ་ནང་གི་ད་བྱ་ངན་པ་བཟོ་རྒྱུ་དེ་གང་ལྟར་ཤ་ནི་ནས་ཁྱོད་ཀྱི་བརྩེ་དུང་གི་དཔེ་བཞག་ས་ལྟ་བུ་དེ་འདྲ་ཟིག་རེད་དོ་ལེ་ཟིག་དེ་ན་འདི་གི་ད་ད་རེས་གི་དེ་ན་འདི་ང་ཚོ་བཟའ་ཚང་གཉིས་གི་ནང་ནས་བུ་དེ་གི་ད་བྱ་ངན་པ་མང་པོ་ཟེར་ཡ་ཁུར་གི་དེ་ཚེ་ལས་ཟིག་ད་དུ་སོ་ཐང་ཅིག་གི་ནང་མི་འདྲ་བ་ཡིན་ན་གང་ལྟར་དེ་ཡིན་ན་ཡིན་ན་དེ་དེ་རེད་དོ། ད་བླ་མ་དེ་གི་གསུངས་དེ་ནི་ད་དེ་སྟེང་དུ་དེ་རྒད་པོ་དེ་གི་སྐྱེ་བ་རེད། རྒད་ཐོང་ཀ་དེ་ད་དེ་ནི་དེ་རེད་གསུངས་དེ་ནི་ད་བླ་མ་དེ་གི་དེ་གསུངས་ཟིག་ད་འདི་ཆི་རེད་ཟེར་ན་ད་ཁུར་གི་དེ་འདུག་འདི་ཅི་ན་ཁུར་གི་ད་ཅི་ཤི་ཚང་ན་ཡིན་ན་གོ་ད་ཅི་སྐྱེ་བ་རྗེས་མ་ཡིན་ན་གོ་རང་གི་དེ་འདུག་བཟའ་ཚང་དེ་རྩ་བ་ཉིད་དེ་འདུག་བློས་གཏོང་མི་ཕོད་དེ་ནི་བཟོ་གི་ར། བློས་གཏོང་མི་ཕོད་དེ་ནི་ད་གང་ལྟར་དེ་འདུག་བརྩེ་དུང་གི་མར་མ་དེ་རྒྱན་རེ་ཐད་དེ་རེད་དེ་དེ་ལ་ད་བློས་རྩ་བ་ཉིད་ནས་གཏོང་མི་ཐུབ་དེ་རེད་དེ་དེ་ལ། ད་འདི་དེ་འདུག་སྲོག་ཆགས་ཚེ་འདི་ལ་རེད། ན་ཡང་། ད་ཁོ་དེ་འདུག་རྒྱུ་མཚན་སུ་ཆི་རེད་ཟེར་ན། ད་འདི་ཇོ་མོ་དེ་དེ་འདུག་བྱ་ལ་བཞེངས་ཡོད་ཀྱི་མེད། འོ་ད་གདུང་བཞེངས་དོ་ལ་རེད། དེ་ཡིན་དུས་དེ་ལ་ད་གདུང་བཞེངས་དོ་ན་མེ་ལ་སོགས་དེ་བརྩི་དགོས་ཀྱི་དེ་འདྲ་ཟིག་རེད་མ་གཏོགས་པར་ད་སྐྱེ་ན་དེ་ན་བླ་མ་ཚད་ལྡན་དུ་ཇོ་མོ་ཚད་ལྡན་ད་མི་སྲིད་དུ་ཟེར་ན་གང་ཟག་ཁྱད་པར་ཅན་དེ་དུ་ད་དེ་རོ་དེ་ང་ཚོ་གི་བོད་གི་ད་རོ་དེ་གདུང་དེ་གང་ལྟར་མེ་ལ་སོགས་ལིག་དེ་འདྲ་ལུས་སོ་འོ་ལེ་རེད། དེ་འདྲ་ཁ་རུ་དེ་འདྲ་བྱ་ལ་བཞེངས་ཡོད་ཀྱི་མེད་ཀྱི་དེ་འདྲ་ཟེར་ན་རེད། ད་འདི་གི་དེ་འདྲ་ཇོ་མོ་འདི་གི་གདུང་དེ་ད་མེ་ལ་སོགས་ཡོད་ཀྱི་རྩ་བ་ཉིད་ནས་མི་ལེན་ཡིན་གྱི་རེད། ད་གང་ལྟར་འདི་ང་ཚོ་གི་འདི་ཁྱེད་ཚོ་གུ་རུ་གི་དེ་འདི་འདི། མ་རེད་གོ། རྩ་ལ་གཞན་ག་ཡོད་རྩ་བ་ཉིད་མེ་ལ་ཡིན་གྱི་རེད། ད་མེ་ལ་ད་གསོག་དགོས་ཀྱི་དེ་འདྲ་ཟིག་ཡིན་ན་ཡིན་གྱི་རེད། ད་སྡང་བ་མ་རེད། གཞན་དང་ན་ཤིན་ཏུ་ནས་ཀྱང་ད་བླ་མ་ཚེ་འདི་ཟེར་ལ་ཅི་འདྲ་བརྩིས་ན་དེ་འདྲ་བརྩི་དགོས་ལ་ཡིན་གྱི་རེད་བསམ་དེ་ད་བླ་མ་དེ་གི་དེ་སོང་ནི་རེད། ད་ནས་ཁོ་ཚང་གི་ད་ངེས་ཤེས་འདྲ་སྐྱེས་དེ་ནས་ཡ་ཙི་ད་ཕར་རྒྱག་སོང་ཇོ་མོ་དེ་གི་རོ་དེ་ཁུར་དེ་ནས་ད་དེའི་ཇོ་མོ་དེ་ཁོང་རུ་ཀུན་ཚང་རྒྱག་འདུག་ས་གི་ཡ་ཁ་ལེགས་དེ་ན་ཤིན་ཏུ་ནས་ཀྱང་ད་མཆོད་རྟེན་དེ་འདྲ་ཟིག་ཡང་རོ། ད་མཆོད་རྟེན་གང་ལྟར་གདུང་རྒྱུ་ས་གི་གདུང་ཁང་དྲང་ཟེར་ར་བཞེངས་དེ་ནས་ད་དེ་གདུང་ཁང་གི་གང་ལྟར་ནང་དུ་ན་ཡ་ར་ད་ང་ཚོ་མར་ཁུ་སེ་འདྲ་ཤིང་སེ་འདྲ་ཡོངས་རྫོགས་པ་གྲ་སྒྲིག་བྱས། དེ་ནས་ཇོ་མོ་གི་གདུང་དེ་དེ་གི་ནང་དུ་ལ་བཞག་དེ་ནས་ད་མེ་སྦར་དེ་ནས་དེ་བྱས་ཟེར། བྱས་དེ་དེ་ལ་ད་ཁ་ཚང་གི་དེ་ནས་དུར་ཁྲོད་དེ་གི་ནང་དེ་ནས་ད་དེ་ཇོ་མོ་གི་རོ་དེ་རྒོད་དེ་ཚོ་ཐམས་ཅད་ལ་ཟ་མི་བྱེད་དགག་འདི་གི་དེ་ནས་རྒོད་ཐོང་མི་དེ་ཡར་ནམ་མཁའ་ལ་འཕུར་དེ་ནས་ད་དེ་ཇོ་མོ་དེ་ད་དེ་ཤ་ནས་དེ་གདུང་དེ་ཡར་བ་དེ་ནས་དུ་བ་དེ་ཁོས་ནས་དེ་ལ་ད་རྒོད་ཐོང་མི་དེ་གི་ད་ལྡིང་འཁོར་རྒྱག་དེ་ནས་ར་ར་ལྡིང་འཁོར་རྒྱག་དེ་ཚེ་དེ་ཚེ་ད་དེ་ཚེ་རེ་ཚ་དེ་རྒོད་ཐོང་མི་དེ་ཡར་ནུབ་ཕྱོགས་གི་ནམ་མཁའ་ལ་དེ་དེ་ནས་ཡར་རི་མགོ་དེ་ལ་འཕུར་གྱི་དེ། འོ་ཡ། ད་དེ་ནས་བཟུང་སྟེ་ཇོ་མོ་དེ་འདས་ཚར་དུས་ད་ད་རེས་ཀྱི་དེ་འདི་ཇོ་མོ་དེ་མི་རུ་རྒྱག་འདུག་ས་དེ་ལས་དེ་ན་དགེ་ཚང་བཟོ་རྒྱུ། ད་དེ་ན་ཡང་ན་གི་དགོས་པ་འདི་གི་མང་གི་ཟེར་དེ་ནས་རྒྱན་བྱེད་རྒྱུ་དེ། འོ་ལགས་སོ། ད་ང་ཚོ་དེ་ནས་གཏམ་རྒྱུད་དེ་ཡོངས་སུ་རྫོགས་པ་རྣམ་པ་ལྷན་རྒྱས་དེ་འདྲའི་ཟིག་གི་མཇུག་རྫོགས་པ་ཡང་།